དེ་གསུང་བཤད་པ་གཉིས་པ། མཁས་དབང་ནམ་མཁའ་སངས་རྒྱས་བསྟན་དར་ལགས། ཕྱི་ལོ་1968ལོར་ཀུ་ལུ་མ་ན་ལི་ལམ་བཟོའི་སློབ་གྲྭར་སློབ་འཇུག་བྱས་ཏེ་འཛིན་གྲྭ་དྲུག་པ་བར་དུ་སློབ་གཉེར་བྱས་གནང་འདུག་ཕྱི་ལོ་1975ནས་འཛིན་གྲྭ་10པ་བར་ལུགས་ཟུང་བསམ་ཡས་གླིང་ཉིན་སློབ་ཏུ་སློབ་གཉེར་གནང་འདུག་ཕྱི་ལོ་1980ལོ་ནས་འཛིན་གྲྭ་11མ་སུ་རི་སློབ་གྲྭར་ཐོན་འདུག་ཕྱི་ལོ་1981ནས་ཕྱི་ལོ་1991བར་ཝཱ་ར་ཎ་སི་ནས་ཨ་ཅཱརྱ་ལས་སྒྲུབ་ཐུབ་པ་བྱུང་འདུག་དེ་ནས་ད་ལྟའི་བར་དུ་བོད་ཀྱི་དཔེ་མཛོད་ཁང་དུ་བོད་ཀྱི་སྐད་ཡིག་དགེ་རྒན་དང་། པར་སྐྲུན་རྩོམ་སྒྲིག་པའི་ལས་ཀ་གཉེར་བཞིན་པ་དང་། ཕྱི་ལོ་2004ལོར་ལོ་གཅིག་རིང་ཝཱ་ར་ཎ་སིའི་སློབ་གྲྭའི་དགེ་རྒན་འོས་སྦྱོང་པ་རྣམས་ལ་སློབ་ཁྲིད་དེ་འདྲ་ཡང་གནང་འདུག་ཕྱི་ལོ་2014ལོར་ལོ་གཅིག་རིང་ཧྥ་རན་སི་སློབ་གྲྭ་ཆེན་མོར་སློབ་ཁྲིད་བྱེད་རྒྱུ་དེ་འདྲའི་གོ་སྐབས་ཐོབ་འདུག་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་དུས་དེབ་དང་། གཏམ་ཚོགས་དུས་དེབ་སོགས་ཀྱི་རྩོམ་སྒྲིག་པའི་འགན་འཁྱེར་མྱོང་བ་དང་། རྒྱུན་དུ་བོད་ཀྱི་དཔེ་མཛོད་ཁང་དུ་ཟབ་སྦྱོང་གནང་ཡུལ་ལ། ད་བར་དུ་དགེ་རྒན་དེ་འདྲ་བ་གནང་འདུག་སྔ་ཕྱི་བི་རི་ཆོས་འཁོར་གླིང་དགོན་དང་། སྨིན་གྲོལ་གླིང་དགོན། ས་སྐྱའི་བཙུན་མའི་མཐོ་སློབ། འབྲི་གུང་བྱང་ཆུབ་གླིང་དགོན། ས་རཱ་མཐོ་སློབ། ཏཱ་ལའི་བླ་མའི་མཐོ་སློབ་བཅས་སུ། དུས་ཡུན་ཐུང་ངུའི་རིང་སློབ་ཁྲིད་དེ་འདྲ་ཡང་བྱས་གནང་འདུག་དེ་ནས་ཁོང་གི་བརྩམས་ཆོས་ལ་བོད་ཀྱི་བརྡ་སྤྲོད་ནག་བྲིས་དང་། དེ་ནས་འགྱུར་རྩོམ་གནང་བ་དེ་སོགས་ལ་བོད་ཕྱི་ནང་གཉིས་ཀ་ལ་གདེང་འཇོག་དང་ཨ་ནི་དགའ་མོས་ཆེན་པོ་དེ་འདྲ་ཐོབ་གནང་འདུག་དེ་འདྲ་ཞུ་ཡ་ཡིན། གསུང་བཤད་པ་གི་ངོ་སྤྲོད་མདོར་བསྡུས་ཞུས་ཟིན་པ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་གུས་ཕྱག་སྔོན་དུ་བཏང་བྱས། དེ་རིང་འཇམ་མགོན་ཏཱའི་སི་ཏུ་རིན་པོ་ཆེ་དགུང་གྲངས་70ཕེབས་པའི་མཛད་སྒོ་དང་སྟབས་བསྟུན་བྱས་མཁས་པའི་བགྲོ་གླེང་འདི་ལ་ཨ་ནི་བཅར་ཡས་ཀྱི་གོ་སྐབས་རག་པ་འདི་ལ་དཔེ་མ་སྲིད་དགའ་པོ་བྱུང་། ཐོག་མར་ཨ་ནི་འཇམ་མགོན་ཏཱའི་སི་ཏུ་རིན་པོ་ཆེ་དང་ཨ་ནི་བླ་མ་དགེ་བའི་བཤེས་གཉེན་དང་ནང་བཞིན་ཚོགས་བཅར་བ་ཚང་མ་ལ་མཚམས་སྦྱོར། ཐོག་མར་མཚམས་སྦྱོར་གྱི་ཚུལ་དུ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་ངའི་བཤད་ཡས་ཀྱི་བརྗོད་བྱ་འདྲ་བོ་དེ་ད་ལྟ་གཙོ་སྐྱོང་གསུངས་པ་ནང་བཞིན། སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་མཆོག་གིས་བོད་ཀྱི་ལོ་རྒྱུས་ཐོག་བརྡ་སྤྲོད་རིག་པར་བཞག་པའི་མཛད་རྗེས་སྐོར་གསུང་བཤད་གནང་རྒྱུ་ཞེས་བྱས་འཁོད་གནང་འདུག་ད་ཚང་མས་མཁྱེན་གསལ་རེད། སི་ཏུ་པཎ་ཆེན་ཨ་ནི་རིག་གནས་མཐའ་དག་ལ་མཁས་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ལྟ་ངས་བཤད་ཡས་འདི་གཙོ་བོ་འདྲ་བོ་འདི་བོད་ཀྱི་བརྡ་སྤྲོད་རིག་པ་དང་འབྲེལ་བའི་ཐོག་ལ་ཨ་ནི་གཏམ་བཤད་ཚིག་ཁ་ཤས་ཞུ་ཡས་རེད་དེ་ཡོད་རེད། བོད་ཀྱི་བརྡ་སྤྲོད་རིག་པའི་ཐོག་ལ་ཨ་ནི་ཞུས་པའི་སྐབས་སུ་གཙོ་བོ་ལོ་རྒྱུས་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། ད་ཡིན་ནའི་ངས་ཡང་ད་རྩོམ་ཤོག་གྲ་སྒྲིག་བྱས་ཏེ་ལོ་རྒྱུས་དང་འབྲེལ་བ་ད་ཡོད་རེད་དེ། གཙོ་བོ་ཨ་ནི་སི་ཏུ་པཎ་ཆེན་གྱི་མཁས་པའི་མགུལ་རྒྱན་མུ་ཏིག་ཕྲེང་མཛེས་རང་གི་དང་ཐད་ཀར་འབྲེལ་བ་ཡོད་མ་གཏོགས་ལོ་རྒྱུས་ཀྱི་ཆ་ཤས་འདི་འདུག་སེ་དེར་བྲིས་མེད། ད་འདི་ནང་ནས་རྩལ་དུ་བཏོན་བྱས་དུས་ཚོད་ཐུང་ཐུང་ཅིག་ལ་ཞུ་བའི་ཐབས་ཤེས་བྱེད་པའི་སྐབས་སུ། སི་ཏུ་པཎ་ཆེན་གྱི་ཨ་ནི་མཁས་པའི་མགུལ་རྒྱན་མུ་ཏིག་ཕྲེང་མཛེས་འདི་ད་བོད་གངས་ཅན་གྱི་ལྗོངས་ལ་ཞེ་དྲག་གི་ཨ་ནི་འགྲོ་དོན་ཆེན་པོ་དང་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་བར་དུ་བསམ་བློ་བཏང་མཁན་ཡིན་ན་ལོ་ཨ་ནི་320ཅིག་ཕྱིན་ཚར་བ་རེད་བ། སི་ཏུ་པཎ་ཆེན་བྱུང་ནས། དུས་ཡུན་འདིའི་ནང་ལ་ཨ་ནི་སྔ་ཕྱི་བར་གསུམ་ལ་འགྲེལ་ཆེན་གྱི་ཐོག་ལ་མཁས་པ་མང་པོས་ཨ་ནི་བགྲོ་གླེང་དང་ལྗགས་རྩོམ་གནང་ཡོད་རེད། ཧ་ལམ་ཨ་ནི་གསར་པ་ཅིག་ཞུ་དགོས་བྱུང་སོང་ན་དམིགས་བསལ་གྱི་ཅིག་རྙེད་ན་མ་གཏོགས་ཅིག་གི་གཞན་ཞུ་ཡ་མེད་པ་འདྲ་བོ་དེ་ཏན་ཏན་ཆགས་ཡ་རུ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་དུས་ཡུན་རིང་པོ་འདིའི་ནང་ལ་ཆགས་པའི་འགྲོ་དོན་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ཉུང་ཉུང་ཅིག་ཞུས་པ་ཡིན་ན། བོད་ཀྱི་བརྡ་སྤྲོད་གཙོ་བོ་སུམ་རྟགས་གཉིས་ནང་ལ་སི་ཏུ་པཎ་ཆེན་གྱི་གསུང་འདི་མ་ཕེབས་གོང་ལ་ཕལ་ཆེར་ཨ་ནི་སུམ་རྟགས་ལ་ལྟ་ཚུལ་ཐུན་མོང་བ་རྙེད་ཡས་འདི་ཏོག་ཙམ་ཁག་པོ་འདྲ་བོ་ཅིག་ཆགས་ཡོད་ས་རེད། ཕྱོགས་མང་པོ་ཅིག་བསམ་བཏང་བའི་སྐབས་སུ་རྩ་བ་འདི་ཧ་ཅང་གི་ཐུང་ཐུང་ཡིན་པ་སོང་ཙང་ཨ་ནི་ཕྱི་རབས་པ་ཚོས་ཀྱི་འདིའི་དགོངས་དོན་དེ་མ་རྟོགས་པ་བྱས་བྱས་སྐབས་མང་པོར་ ལམ་ཁ་ཁོ་རང་ནོར་བྱས། ཨ་ནི་དེ་འདྲའི་གི་དཀའ་ངལ་ཏན་ཏན་བྱུང་ཡོད་ས་རེད། སི་ཏུ་པཎ་ཆེན་ཕེབས་པ་ནས་བཟུང་བྱས། ཅིག་ལམ་ཁ་དེ་མ་སོང་ནས་མེན་རོཌ་འདྲ་པོ་ཆགས་བྱས། བོད་ཀྱི་བརྡ་སྤྲོད་ཀྱི་ཨ་ནི་རྦད་དེ་གཞུང་ལམ་འདྲ་པོ་ཅིག་གཏོད་མཁན་འདི་སི་ཏུ་པཎ་ཆེན་ཆགས་ཡོད་རེད་ལབ་ཡིན་ན་མ་འགྲིག་པ་མེད་པ་ཆགས་བསྡད་ཀྱི་ཡོད་རེད། འདིའི་རྗེས་ལ་ཨ་ནི་སི་ཏུ་རིན་པོ་ཆེ་གི་གསུང་དེ་ལ་ད་དུང་ཡིན་ན་ཡང་ཨ་ནི་བགྲོ་གླེང་གནང་མཁན་དང་བསམ་ཚུལ་གནང་མཁན་ཞེ་དྲག་མང་པོ་བྱུང་ཡོད་པ་རེད། ཨ་ནི་ཁ་ཤས་ངས་མཇལ་ཡོད་རེད། མང་པོ་ཅིག་ངས་མཇལ་ཡོད་ཀྱི་མ་རེད། ཡིན་ནའི་དེ་དག་གི་ནང་ནས་ངས་མ་མཇལ་བ་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། ཨ་ནི་མཁས་པའི་མགུལ་རྒྱན་མུ་ཏིག་ཕྲེང་མཛེས་ནང་ལ་དེ་མཁས་པ་ཆེན་པོ་ཅིག་གསུངས་ཡིན་པ་སོང་ཙང་སློབ་སྦྱོང་གནང་བའི་སྐབས་སུ། སྐད་ཡིག་ཤེས་དགོས་པ་དེ་ལྟ་ཅི་སྨོས། ད་ག་ནང་བཞིན་རིགས་ལམ་མཁྱེན་དགོས་མཁན། ཨ་ནི་དམིགས་བསལ་གྱི་སྒྲ་རིག་པ་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་མ་བྱས་པ་ཡིན་ན། ཨ་ནི་སི་ཏུ་རིན་པོ་ཆེ་གི་སི་ཏུ་འགྲེལ་ཆེན་འདི་ཡག་པོ་ཅིག་ཤེས་ཡས་དེ་དཔེ་མ་སྲིད་ཁག་པོ་ཆགས་བསྡད་ཡོད་རེད། གལ་ཏེ་སྒྲ་རིག་པ་གི་སློབ་སྦྱོང་ཅིག་གནང་ཐུབ་པ་ཡིན་ན། ཨ་ནི་གནས་ཚུལ་མང་པོ་ཅིག་རིགས་ལམ་གྱི་ཐོག་ནས་ཐག་བཅད་ཁག་པོ་ཆགས་བསྡད་ཀྱི་ཡོད་རེད། སྒྲ་ཡི་རྣམ་གཞག་ཡིན་པ་སོང་ཙང་དེའི་གི་དཀའ་གནད་དེ་རིགས་ལམ་དང་རེད་དེ། ཡིན་ནའི་གཙོ་བོ་སྒྲ་ཡི་གི་རིགས་ལམ་གྱི་ཐོག་ནས་སློབ་སྦྱོང་བྱས་པ་ཡིན་ན་དཀའ་གནད་དེ་སངས་ཐུབ་པའི་ཅིག་རེད་མ་གཏོགས་ཅིག་སྒྲ་ཡི་གི་རིགས་ལམ་ཐོག་ལ་སློབ་སྦྱོང་མ་གནང་པ་ཡིན་ན། ཨ་ནི་མཚན་ཉིད་རིག་པའི་ཐོག་ནས་དགག་བཞག་བྱས་པ་ཡིན་ན་ཡང་ག་དུས་ཡིན་ནའི་གནད་ལ་འཁེལ་བ་ཅིག་ཕལ་ཆེར་ཆགས་ཡ་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སི་ཏུ་འགྲེལ་ཆེན་ནང་ལ་ལེགས་སྦྱར་གྱི་ཨ་ནི་ལུང་འདྲེན་དང་ཐ་སྙད་མི་ཉུང་བ་ཞིག་ཡོད་རེད། དེ་ག་དེ་ཟུར་འདོན་བྱས་བྱས་ཉམས་ཞིབ་བྱས་པ་དང་འགྲེལ་བརྗོད་བྱས་པ་དེ་ངས་དངོས་སུ་མཇལ་མ་སོང་། དེ་ཡིན་པ་སོང་ཙང་ང་རང་གི་བསམ་ཚུལ་ལ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཞེ་དྲག་ཞུ་ཐུབ་ཡ་ད་ཡོད་མ་རེད་དེ། ཡིན་ནའི་འགྲེལ་ཆེན་ནང་ལ་ཡོད་པའི་གི་ལེགས་སྦྱར་གྱི་ལུང་འདྲེན་དང་ཐ་སྙད་དེ་ག་དེ་ཨ་ནི་ཚུར་ཅིག་བཏོན་བྱས་བགྲོ་གླེང་བྱས་པ་ཡིན་ན། ཨ་ནི་འདི་གཅིག་བྱས་ན། མང་པོ་ཅིག་ལ་གསར་པ་ཆགས་ཀྱི་རེད་བསམ་བསམ་དུ་བྱུང་སོང་། དེ་འདྲ་བྱུང་སོང་ན་ཉན་རིན་ཡོད་པ་རུ་ཆགས་ཡག་གི་རེ་བ་རུ་བྱས་རྗེས། ད་འདིའི་ནང་ལ་རིན་པོ་ཆེ་གི་ལེགས་སྦྱར་གྱི་ལུང་འདྲེན་འདི་གི་འདིར་འགྲེལ་བཤད་ཞུ་བའི་ཐབས་ཤེས་བྱས་ཡིན། ད་ཡིན་ན་ཡང་འགྲེལ་ཆེན་ལབ་པའི་སྐབས་སུ་ལ་སུམ་ཅུ་པའི་དང་རྟགས་འཇུག་གཉིས་ཡོད་པ་སོང་ཙང་གཉིས་ཀ་གི་ནང་ལ་ཡོད་མཁན་གྱི་ལེགས་སྦྱར་འདི་ག་རུ་མང་པོ་རུ་ཆགས་འགྲོ་གི་ཡོད་རེད། དུས་ཚོད་དང་བསྟུན་པ་ཡིན་པ་སོང་ཙང་། བྱས་ཙང་སུམ་ཅུ་པའི་ནང་ལ་ཡོད་པའི་གི་ལེགས་སྦྱར་གྱི་ཐ་སྙད་དང་ལུང་འདྲེན་ཕལ་ཆེ་བ་ཅིག་ཨ་ནི་ཟུར་འདོན་བྱས་རྗེས་ཨ་ནི་ད་དུས་ཚོད་ནང་ལ་འགྲེལ་བཤད་ཐ་ཡ་ཐབས་ཤེས་བྱེད་ཀྱི་ཡིན། ད་དང་པོ་དེ་ག་རེ་ཞུ་དགོས་འདུག་བསམ་ནི་ཡིན་ན། ཨ་ནི་ད་ཚང་མས་མཁྱེན་གསལ་རེད། འགྲེལ་ཆེན་སློབ་སྦྱོང་མ་གནང་མཁན་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ལེགས་སྦྱར་གྱི་སི་ཏུ་རིན་པོ་ཆེ་གི་ཀ་ལཱ་པ་གི་ལུང་ཅིག་དྲངས་ཡོད་རེད། ད་ལྟ་མཆོད་བརྗོད་ཀྱི་ནང་ལ་འདུག་ཟེར་ད་ཕྱག་འཚལ་བའི་སྐབས་ལ་ཨ་ནི་རྣམ་དབྱེ་གཉིས་པ་རེད་དང་བཞི་པ་རེད་ཟེར་གྱི། ད་དེ་འགྲེལ་ཆེན་སློབ་སྦྱོང་བྱེད་མཁན་ཚང་མས་ཀྱི་ལན་གཅིག་མ་ཡིན་པ་མང་པོ་ཞེ་པོ་ཅིག་གསན་ཡོད་རེད། ཡིན་ན་ཡང་དེའི་གི་ལན་ངོ་མ་དེ་ཨ་ནི་ལེགས་སྦྱར་གྱི་བརྡ་སྤྲོད་ཀྱི་གཞུང་དང་ཨ་ནི་བོད་པའི་གི་བརྡ་སྤྲོད་གཞུང་གཉིས་གཉིས་འཛོམས་ཀྱི་ཐོག་ནས་བསམ་བཏང་ཐུབ་པ་ཡིན་ན། ཏན་ཏན་ཨ་ལས་དེ་འདྲ་ཞིག་རེད་ད་བསམ་བསམ་འདྲ་པོ་ཅིག་ངེས་པ་ཞིག་རྙེད་ཡག་གི་རེ་བ་ཡོད་རེད་དྲན་འདུག་སྤྱིར་བཏང་སི་ཏུ་རིན་པོ་ཆེ་དྲ་ཐོག་མང་པོ་ལ་སློབ་སྦྱོང་གནང་ཡོད་པ་ཐག་ཆོད་པ་རེད། ཡིན་ན་ཡང་འགྲེལ་ཆེན་གྱི་ནང་ལ་ལུང་དྲངས་པའི་སྐབས་སུ་ཀ་ལཱ་པ་གི་ལུང་དྲངས་བཞག་ད་ལྟ་འདིའི་ཁ་ཆེ་འདྲ་བོ་འདི་ཨ་ནི་སྒྲ་སྡེ་གི་སུམ་རྟགས་ཆགས་བསྡད་ཀྱི་ཡོད་རེད། སྒྲ་སྡེ་གིས་ག་རེ་གསུང་གི་རེད་ལབ་ཡིན་ན། ཨ་ནི་ད་སངས་རྒྱས་ལ་ཕྱག་འཚལ་ལོ་ཞེས་འདི་ཨ་ནི་རྣམ་དབྱེ་བཞི་པ་རེད་ཅེས་གསུངས་ཡོད་རེད་པ། གཙོ་བོ་འདི་ཡིན་ནི་ཐོག་ལ་འགྲེལ་བཤད་སྐྱོན་པ་ཅིག་རེད་ཤག་ལེགས་སྦྱར་གྱི་ནང་ལ་ཕྱག་འཚལ་བའི་དོན་ཆེན་བཤད་པའི་སྐབས་སུ་ལ་ཨ་ནི་རྣམ་དབྱེ་བཞི་པ་འགྲོ་ས་ཡོད་རེད་དེ། རྣམ་དབྱེ་གཉིས་པ་འགྲོ་ས་ཡོད་དེ་རེད། ཡིན་ནའི་ང་ཚོ་བོད་སྐད་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་ག་དུས་ཡིན་ན་ཡང་ལུང་པ་འདི་གི་བརྡ་སྤྲོད་ཀྱི་དོན་དུ་འགྲེལ་བཤད་སྐྱོན་པའི་སྐབས་སུ་ལུང་པ་ད་ག་རང་གི་སྐད་ཀྱི་ནང་ལ་ག་པར་འགྲོ་གི་འདུག་ནས་ད་ག་རང་རྒྱག་དགོས་རེད་མ་གཏོགས། འདི་ཉིད་གང་ལས་བསྒྱུར་བའི་སྐད་ཡིག་འདིའི་ནང་ལ། བརྡ་སྤྲོད་འདི་འགྲེལ་བཤད་ག་རེ་ཡིན་ནའི་འདི་ཚུར་ལ་འཇུག་པ་ཡིན་ན་ ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་དེ་ཀུན་ལ་ཡོངས་གྲགས་ར་དེ་ཆགས་བསྡད་ཀྱི་ཡོད་རེད། དེ་རིང་སི་ཏུ་རིན་པོ་ཆེ་གིས་ད་ག་རང་གསུང་གི་ཡོད་རེད་དྲན་གྱི་འདུག་སྤྱིར་བཏང་བྱས་པ་ཡིན་ན་ལེགས་སྦྱར་གྱི་གཞུང་ནང་ལ་ཕྱག་འཚལ་བའི་དོན་ཅན་དེ་ཞི་བ་ལ་འཇུག་པ་ཡང་གསུངས་ཡོད་རེད། ཨ་ནི་གཉིས་པ་ལ་འཇུག་པ་ཡང་ཡོད་པ་རེད། ཡིན་ནའི་སྐབས་དོན་ག་བ་ཡིན་མིན་དེ་ལྟ་ཡ་ཧ་ཅང་གལ་ཆེན་པོ་ཡིན་པ་སོང་ཙང་། ཨ་ནི་རང་རེ་གི་ཆོས་སྤྱོད་ནང་ལ་ཨ་ནི་སངས་རྒྱས་ལ་ཕྱག་འཚལ་བ་ཟེར་མཁན་དེ་གཉིས་པ་ལ་གོ་གི་རེད། ཞི་བ་ལ་གོ་གི་མ་རེད། ཡིན་ན་ཡང་ལེགས་སྦྱར་ནང་ལ་ཞི་བ་ལ་འཇུག་གི་ཡོད་མ་རེད་གསུང་གི་ཡོད་མ་རེད། དེ་ལུང་དེ་རེད་ཤག་ག་རེ་ཟེར་ལབ་པ་ཡིན་ན་ཀ་ལ་པར་ཟེར། ན་མ་སྭ་སྟི། སྭཱ་ཧཱ། སྭ་དྷ། ཨ་ལམ། འོ་ཚིག་འདི་གི་དེ་བེད་སྤྱོད་བཏང་ཡོད་རེད། དེ་གི་དེ་ཚང་མ་ལོ་མི་ཟད་པའི་ཐ་སྙད་ཆགས་ཀྱི་ཡོད་རེད། མི་ཟད་པའི་ཐ་སྙད་ཆགས་ཀྱི་ཡོད་པ་སོང་ཙང་དེ་འདྲའི་གནས་སྐབས་ལ་ཨ་ནི་ལེགས་སྦྱར་ནང་ལ་རྣམ་དབྱེ་བཞི་པ་རེད་ཟེར། ཡིན་ན་ཡང་དེ་མ་ཡིན་མཁན་གྱི་ཚིག་མང་པོ་ཅིག་ཡོད་རེད། དེའི་གནས་སྐབས་ལ་ཕྱག་འཚལ་བའི་དོན་སྟོན་ཡོད་རེད་དེ། ཡིན་ན་ཡང་རྣམ་དབྱེ་བཞི་པ་ཆགས་ཀྱི་ཡོད་མ་རེད། རྣམ་དབྱེ་གཉིས་པ་ཆགས་ཀྱི་ཡོད་རེད་གསུངས། དེ་ཀ་ལ་པ་ལས་ལུང་དྲངས་ཡོད་རེད་དེ། ཡིན་ན་ཡང་ཀ་ལ་པ་གཅིག་པུ་ལུང་དེ་འདྲ་མཁན་མ་རེད། ད་རེས་སང་ཉིན་ང་རང་ཚོ་ད་རྒྱ་གར་ནང་གི་གྲངས་ཐོ་སྐད་གྲགས་ཆེ་ཤོས་འདྲ་པོ་དེ་པཱ་ཎི་ནི་རེད་དེ་ར། པཱ་ཎི་ནི་གི་མདོར་ཆུང་མདོར་བསྡུས་བཏང་པ་ཡིན་ན་ལ་གུ་སིདྡྷཱནྟ་ཟེར་ཆགས་འདུག་དེའི་ནང་ལས་ད་ག་རང་དྲངས་ཡོད་རེད། ག་རེ་གསུངས་ཡོད་རེད་ལབ་པ་ཡིན་ན་གཅིག་པ་གཅིག་རྐྱང་རེད་ཤག་འགྲེལ་ཆེན་ནང་ལུང་དྲངས་པ་དེ་ཀ་ལ་པ་ནས་ཡིན་གསུང་གི་ཡོད་རེད། ད་ད་ལྟ་ངས་འོག་ཏུ་ལུང་དྲངས་ཡ་འདི་ལ་གུ་སིདྡྷཱནྟ་རེད་དེ་ཡོད་རེད། ལ་གུ་སིདྡྷཱནྟ་གི་ལུང་ཚང་མ་ལོ་པཱ་ཎི་ནི་འགྲེལ་ཆེན་གྱི་གཞུང་ད་ག་རང་རེད་དེ་ཡོད་རེད། ཡིན་ནའི་མདོར་བསྡུས་པ་རེད་དེ་ཡོད་རེད། ལ་གུ་སིདྡྷཱནྟ་ནང་ག་རེ་གསུངས་འདུག་ལབ་པ་ཡིན་ན། ན་མ་སྭ་སྟི། སྭཱ་ཧཱ། སྭ་དྷ། ཨ་ལམ་བྷ་ཤཊ། གཅིག་པ་གཅིག་རྐྱང་རེད་ཤག་བྱས་ཙང་དེ་ཧིན་དི་ནང་འགྲེལ་བཤད་རྒྱབ་པའི་སྐབས་སུ་ལ། ན་མ་ཨི་ཏི་ན་མ་སྭ་སྟི་ཀལ་ཡཱན་སྭཱ་ཧཱ་སྭ་དྷ་ཨ་ལམ་ཨོར་བྷ་ཤཊ། དེ་ཚོ་ཟེར། མི་ཟད་པའི་ཚིག་དེ་རྣམས་དང་ལྷན་རྣམ་དབྱེ་བཞི་པ་འབྱུང་བ་ཡིན་ཟེར། ཡིན་ན་ཡང་འདི་གི་དེ་བོད་བསྒྱུར་བྱེད་པའི་སྐབས་སུ་རྣམ་དབྱེ་ག་རེ་ཆགས་ཀྱི་ལབ་ཡིན་ན། བོད་ཀྱི་བརྡ་སྤྲོད་ཀྱི་ཐོག་ནས་རྣམ་དབྱེ་ག་རེ་ཆགས་ཀྱི་ཡོད་ནས་དེའི་རྣམ་དབྱེ་དེ་གསུང་དགོས་ཀྱི་རེད་མ་གཏོགས་ཅིག་གི་དེའི་གི་འདི་ཉིད་གང་ལས་བསྒྱུར་བའི་སྐད་ཡིག་འདིའི་རྣམ་དབྱེ་གང་གིར་ཡོད་པ་དེ་གསུངས་པ་ཡིན་ན་ཁྱོན་འགྲིག་གི་ཡོད་མ་རེད། ད་གསུང་ཡས་ཀྱི་དགོངས་པ་འདྲ་པོ་འདི་ཡིན་ས་རེད། དཔེར་ན་ཟེར། ཧ་རེ་ན་མ་པྲ་ཛཱབྷྱ་སྭསྟི་ཨགྣེ་སྭཱ་ཧཱ་པིཏྲྦྷྱ་སྭདྷ་དୈཏྱེభ్య་ཧ་རེ་ཨ་ལམ་བྷ་ཤཊ། འདི་ཚང་མ་ལ་སྔ་མོ་གི་བེད་སྤྱོད་རེད། ད་ལྟ་ཕྱག་འཚལ་བའི་དོན་ཅན་ཡོད་རེད། རྣམ་དབྱེ་བཞི་པ་རེད་ཟེར། བརྡ་སྤྲོད་དེ་བརྟན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་། ལོ་སྟོང་ཕྲག་ཕྱིན་པ་ཡིན་ནའི་རྣམ་དབྱེ་ལ་འགྱུར་བ་དེ་འདྲ་གང་ཡང་ཡོད་མ་རེད། དཔེར་ན་ད་རེས་སང་ཉིན་གྱི་དེབ་གསར་པའི་ནང་ལ་བྱས་པ་ཡིན་ན་ཡང་། ཨ་ནི་མི་ཟད་པའི་འདི་གི་དེ་བེད་སྤྱོད་བཏང་བའི་སྐབས་སུ་རྣམ་དབྱེ་བཞི་པ་རང་ཆགས་ཀྱི་ཡོད་རེད་ཟེར་བྱས། ད་རེས་སང་ཉིན་གསར་པ་མཛད་པའི་གི་ལེགས་སྦྱར་གྱི་བརྡ་སྤྲོད་ནང་ལ་ཡང་ད་ག་རང་ཡོད་རེད། ཤྲཱི་ག་ཎེ་ཤཱయ་ན་མ། ཤི་ཝཱయ་ན་མ། ཤཱ་རྡཱయ་ན་མ། སྭསྟི་ཆཱཏྲེభ్య། སྭསྟི་ཇནེభ్య། ཀྲིཤྣ་ཀཾསཱయ་ཨ་ལམ། ན་ཀུ་ལ་སརྤཱయ་ཨ་ལམ། ད་ཚིག་འདི་གི་དེ་ཡོད་པ་ཡིན་ན་རང་བཞིན་གྱི་ཐོག་ནས་རྣམ་དབྱེ་བཞི་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་རྒྱུ་མཚན་དུ་བྱས་བྱས་བོད་སྐད་འདི་རྣམ་དབྱེ་བཞི་པ་ཆགས་ཀྱི་རེད་ལབ་པ་ཡིན་ན་འགྲིག་གི་ཡོད་མ་རེད་ཟེར་བྱས་གསུང་ཡ་གཅིག་འདི་རེད་ཤག་དོན་ཚན་དང་པོ་དེ་འདི་ཡིན། གཉིས་པ་དེ། དེ་ཡང་ཁ་ཅིག་གཙོ་བོ་འདྲ་བོ་འདི་སྒྲ་སྡེ་དགེ་བཤེས་རེད་ཤག་རིན་པོ་ཆེ་ག་རེ་གསུངས་ཡོད་རེད་ལབ་ཡིན་ན། འདི་རིན་པོ་ཆེ་གི་དགག་པ་འདྲ་བོ་འདི་འདྲ་ད་གང་ཡང་རེད་མི་འདུག་ཡིན་ནའི་གསལ་བཤད་རེད་ཤག་ཨཱ་ལི་16་ཁོ་ནར་ངོས་བཟུང་སྟེ་ཟེར་བྱས། བྱས་ད་གྲངས་ཐོ་ཤེས་ཀྱི་ཡོད་པ་སོང་ཙང་ཨཱ་ལི་16་ལུང་དྲངས་འདུག་ཟེར། རང་རེའི་དཔེ་ཆ་ནང་ལ་ཨཱ་ལི་16་ཟེར་དེ་ཡོད་པ་རེད་བ། ཡིན་ན་ཡང་འདི་ལ་ཉམས་ཞིབ་བྱེད་པའི་སྐབས་སུ་གྲངས་ཐོའི་དབང་དུ་བྱས་པ་ཡིན་ན་ཨཱ་ལི་16་ཟེར་བའི་དེའི་གྲངས་ཀ་དེ་ད་ཕལ་ཆེར་ཏག་ཏག་བསྡད་ཀྱི་མི་འདུག་ཟེར་བྱས་ངས་དེ་ཞུ་གི་ཡོད། གང་ཡིན་ཟེར་ན། ཨཱ་ལི་16་ལབ་པའི་སྐབས་སུ་ཨམ་ཟེར་ཏེ་ཨཱ་ལི་གཅིག་ལ་བརྩི་གི་འདུག་ རྣམ་བཅད་ཨ་ཟེར་དེ་ཨ་ལི་གཅིག་ལ་བརྩི་གི་འདུག་འདི་གཉིས་ཨ་ལི་གྲངས་ལ་ཚུད་པ་ཡིན་ན་ཨ་ནི་ཨ་ལི་16་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་འདི་གི་འདི་གཉིས་དབྱངས་རེད་ལབ་པ་ཡིན་ན་འགྲིག་ཐབས་ཁྱོན་ནས་ཡོད་མ་རེད། དངོས་སུ་སི་ཏུ་རིན་པོ་ཆེས་གསུངས་མི་འདུག་སྟེ། ཡིན་ནའི་ང་ཚོས་འགྲེལ་བཤད་རྒྱབ་པའི་སྐབས་སུ་སོ་སོའི་བསམ་བློའི་ནང་ལ་གལ་སྲིད་སི་ཏུ་རིན་པོ་ཆེ་བྱོན་ཡོད་པ་ཡིན་ན་འགྲེལ་བཤད་དེ་འདི་འདྲ་ཅིག་ཕེབས་ཀྱི་རེད་བསམ་བྱས་བསམ་བློ་འདི་བཏང་བྱས་འགྲེལ་བཤད་ཞུ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད། སྤྱིར་བཏང་རྒྱ་གར་ནང་ལ་ང་ཚོ་དབྱངས་གསལ་ངོ་སྤྲོད་བྱེད་པའི་སྐབས་སུ་ཨ་ནི་ཨམ། རྗེས་སུ་ང་རོ་ཨ་ཧ། རྣམ་བཅད་དེ་གཉིས་དབྱངས་བསླབ་པའི་སྐབས་སུ་གྲངས་ཀ་ལ་ད་བགྲང་གི་རེད། ཡིན་ན་ཡང་ད་ང་ཚོ་བོད་ཀྱི་རིག་གནས་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་ཐ་སྙད་ཅིག་ཡོད་རེད་བ། ཨ་ནི་མཚན་ཉིད་པ་ཟེར་ཅིག་དང་བཏགས་པ་བ་ཟེར་ཅིག་བྱས་ཙང་བཏགས་པ་བ་ལབ་པའི་སྐབས་སུ་ཁོ་མིང་ནས་ཡང་གྲངས་ཀ་བརྒྱབ་པའི་གི་ལུགས་སྲོལ་ཅིག་ཡོད་རེད་བ། ཡིན་ནའི་དངོས་གནས་བརྩིས་པའི་སྐབས་སུ་ལ་ཁོ་གྲངས་ཀ་མི་བརྩི་ཡ་ཅིག་ཡོད་རེད་བ། དེ་ཡིན་པ་སོང་ཙང་ཨམ་དང་ཨ་ཟེར་ཡ་དེ་དབྱངས་ཀྱི་ནང་ལ་བརྩིས་ན་འགྲིག་གི་ཡོད་མ་རེད། བོད་འགྱུར་བྱས་པའི་གྲངས་ཐོའི་དབང་དུ་བྱས་པ་ཡིན་ན་ཡང་ཨམ་དང་ཨ་གཉིས་ག་དུས་ཡིན་ནའི་དབྱངས་རང་མཚན་པའི་གྲངས་ཀ་བརྒྱབ་ཡོད་མ་རེད། དབང་ཕྱུག་ཆེན་པོའི་མདོ་14འི་དབང་དུ་བྱས་པ་ཡིན་ན་ཡང་ཨམ་དང་ཨ་གཉིས་དབྱངས་མཚན་ཉིད་པའི་སྒྲ་བཤད་བྱས་ཡོད་མ་རེད། གསང་སྔགས་ཀྱི་གཞུང་ནང་ལ་བདེ་མཆོག་གི་གཟུངས་སྔགས་དེ་ཚོ་དང་ཀ་ལ་ཅཀྲ་གཟུངས་སྔགས་དེ་ཚོ་ནང་ལ་དེ་གི་དེ་དབྱངས་16་བགྲངས་པ་འདི་འདྲ་ཡོད་རེད། དེ་ལྟ་དེའི་གནས་སྐབས་སུ་ཨམ་དང་ཨ་ཡོད་རེད་དེ། ཡིན་ན་ཡང་དབྱངས་རེད་ལབ་པ་ཡིན་ན་ཏན་ཏན་ཁྱོན་འགྲིག་གི་ཡོད་མ་རེད། གང་ཡིན་ཟེར་ན། རྗེས་སུ་ང་རོ་ཨམ་ཟེར་མཁན་དེ་དང་། རྣམ་བཅད་ཨ་ཧ་ཟེར་དེ། ཨ་གཅིག་པོ་ལ་འགྲོ་བའི་སྐད་ཆ་མ་རེད་བ། ཨ་དང་སྦྱར་བའི་སྐབས་སུ་ལ་ཨམ་ཨ་ཧ་ལབ་ཀྱི་རེད། དེ་ནང་བཞིན་དབྱངས་ག་ཚོད་ཡོད་ནའི་དེ་དག་ཐམས་ཅད་ཀྱི་འགྲོ་གི་རེད་བ། ཨིམ་ཡོད་རེད། ཨུམ་ཡོད་རེད། ཨེམ་ཡོད་རེད། ཨའུ་ཡོད་རེད། ཨོམ་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་བར་དུ་ཨ་ནི་སྨྲ་སྒོ་མཚོན་ཆ་དང་ད་ནང་བཞིན་པཱ་ཎི་ནིའི་བརྡ་སྤྲོད་ནང་ལ་དབྱངས་གྲངས་ཀ་བརྩི་བའི་སྐབས་སུ་ལ་མང་མཐའ་ག་ཚོད་ཆགས་ཀྱི་རེད་ལབ་ན་132་ཆགས་ཀྱི་ཡོད་རེད། གལ་སྲིད་ཨམ་དང་ཨ་བརྩིས་པ་ཡིན་ན་ད་132་མ་ཆགས་པ་བྱས་264་ཆགས་ཀྱི་ཡོད་རེད། དེ་བསྟན་བཅོས་ལ་མ་གྲགས་པ་ཞིག་རེད་དེ་རེད། དེ་ཡིན་པ་སོང་ཙང་ཨ་ལི་16་ཟེར་བ་འདི་དབྱངས་བྲིས་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་བྱས་འདི་འདྲས་ཅིག་གསུང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བསམ་གྱི་ཡོད་རེད། འོ་དེ་གཉིས་པ་དེ་ཡིན། གསུམ་པ་དེ་གང་ཡིན་ཞུས་པ་ཡིན་ན། གང་གི་མིང་གཞི་སྔོན་གསུངས་པ་ཟེར་དེ་མིང་གཞི་དེ་ངོས་འཛིན་དེ་རེད་དེ་ཡོད་རེད། ད་འདི་སྤྱིར་བཏང་རིན་པོ་ཆེ་གིས་གསལ་པོ་གསུངས་ཚར་ཡོད་རེད། ཞུ་དགོས་ཡ་གང་ཡོད་མ་རེད། ཡིན་ནའི་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་ས་རེད། ང་ཚོ་བརྡ་སྤྲོད་སློབ་སྦྱོང་བྱེད་པའི་སྐབས་སུ་ཕྱོགས་གཅིག་ནས་ང་ཚོས་ལས་སླ་པོ་ཞེ་པོ་ཅིག་ཤེས་པའི་བཟོ་འདྲ་པོ་ཞིག་ཡོད་རེད། འདི་དབྱངས་རེད། འདི་གསལ་བྱེད་རེད། འདི་མིང་གཞི་རེད། འདི་སྔོན་འཇུག་རེད། འདི་རྗེས་འཇུག་རེད། ཡག་པོ་ཅིག་བསམ་བཏང་པ་ཡིན་ན་འདི་རེ་རེ་གི་ཨ་ནི་ཁྱད་ཆོས་ཟེར་ནས་མི་འདུག་ངོས་འཛིན་འདི་ལས་སླ་པོ་ཅིག་གཏན་ནས་རེད་མི་འདུག་ལྷག་པར་དུ་བརྡ་སྤྲོད་ཕྱག་དཔེ་གི་ཚིག་ཟིན་བརྩི་སྲུང་བྱས་པ་ཡིན་ན་རྟོགས་ཐུབ་ཡས་བྱས་རེད་མི་འདུག་ཚིག་ཟིན་འདི་གི་དེ་ལ་ང་ཚོས་བསམ་བློ་བཏང་བྱས་རྒྱུ་མཚན་བཀོད་པ་ཡིན་ན་འདི་ནས་མང་པོ་ཞེ་པོ་ཅིག་ཐོན་ཡོང་ཡས་ཅིག་རེད་ཤག་བྱས་ཙང་སི་ཏུ་གི་སྔོན་ལ་མང་པོ་ཅིག་གིས་ཨ་ནི་གང་གི་མིང་གཞི་སྔོན་གསུངས་པ་ཟེར་འདི་མིང་གཞི་འདི་ཨ་ནི་གསལ་བྱེད་ལ་གོ། ཨ་ནི་དབྱངས་འདི་གཞན་པ་ཅིག་གོ། དབྱངས་གསུངས་པ་པོ་འདི་ཨ་ནི་འཇམ་དབྱངས་ལ་སོགས་པ་གཞན་པ་ཅིག་རེད། མིང་གཞི་སྟེ་གསལ་བྱེད་འདི་ཨ་ནི་ལྷ་དབང་ཕྱུག་ཆེན་པོས་གསུངས་རེད། དེ་འདྲས་ཀྱི་འགྲེལ་བཤད་རྒྱག་གི་ཡོད་པ་སོང་ཙང་འདི་འགྲིག་གི་མི་འདུག་གང་ཡིན་ཟེར་ན། ཨ་ནི་སྐབས་འདིར་བསྟན་མིང་གཞི་ཟེར་མཁན་འདི་དབྱངས་གསལ་གཉིས་ཀ་ལ་གོ་དགོས་འདུག་ལྷག་པར་དུ་རྒྱ་གར་གྱི་གཏམ་རྒྱུད་ནང་ལ་བྱེད་པ་པོ་24་ནང་ནས་ཨ་ནི་ཡི་གེའི་བྱེད་པ་པོ་དེ་ལྷ་དབང་ཕྱུག་ཆེན་པོ་ཡིན་གསུང་གི་ཡོད་པ་སོང་ཙང་མཚན་གཞི་བཞག་པའི་སྐབས་སུ་དབང་ཕྱུག་ཆེན་པོས་པཱ་ཎི་ནི་ལ་གར་འཁྲབ་པའི་རྗེས་སུ་ཌ་མ་རུ་ལན་14་དཀྲོལ་བྱས་མདོ་14་ཐོན་པ་རེད་ཟེར་གཏམ་རྒྱུད་འདིའི་རྗེས་སུ་འབྲངས་བྱས་ ཨ་ནི་ལྷ་དབང་ཕྱུག་ཆེན་པོས་ཀྱིས་ཡི་གེ་བཟོས་པ་རེད་ཟེར་གྱི་རེད། སྒྲ་མ་རོ་11་དེ་ནང་ལ་དབྱངས་གཅིག་པོ་ཐོན་ཡོད་མ་རེད། མདོ་14་ནང་ལ་དབྱངས་གསལ་ཆ་ཚང་ཐོན་ཡོད་རེད། བྱས་ཙང་པཱ་ཎི་ནི་གིས་དབང་ཕྱུག་ཆེན་པོའི་མདུན་ནས་གསན་པའི་གི་ཨ་ནི་མདོ་14་འདི་ནང་ལ་དབྱངས་དགུ་ཡོད་རེད། གསལ་བྱེད་33ཡོད་རེད། བྱས་ཙང་དབྱངས་དགུ་ངེས་པ་རེད་ལབ་ན་འགྲིག་གི་རེད། གསལ་བྱེད་33ངེས་པ་རེད། ཡིན་ན་ཡང་ང་རང་ཚོ་བོད་པའི་བརྡ་སྤྲོད་མང་ཆེ་བའི་ནང་ལ་གསལ་བྱེད་34བརྩི་མཁན་དེ་འདྲ་ཡོད་རེད། མཐའ་མ་དེ་ལ་མཐར་གསལ་གྱི་ཡི་གེ་ཟེར་བྱས་མཚན་བཏགས་བྱས། ཨ་ནི་གསལ་བྱེད་ཀྱི་རྐུབ་ལ་བཞག་ཡོད་རེད། ཡིན་ན་ཡང་། དབྱངས་གསལ་གཉིས་ཀྱི་ནང་ནས་གྲངས་ཀ་བརྒྱབ་པའི་སྐབས་སུ་ལ་དབྱངས་དགུ་དེ་དབང་ཕྱུག་ཆེན་པོའི་མདོ་14་ནང་ལ་གསལ་ཁ་ཡོད་རེད། དེ་གཉིས་ཕར་བརྐྱངས་པ་ཡིན་ན། ཨ་ནི་132ཆགས་ཀྱི་ཡོད་རེད། སྤྱིར་བཏང་དབྱངས་ལ་གྲངས་ཀ་མང་པོ་ཞེ་དྲག་ཡོད་རེད། དེ་དག་ག་ཚོད་བརྐྱངས་པ་ཡིན་ནའི། འདི་ནང་ལ་16་འདི་ཐོན་པ་ཅིག་ཡོད་མ་རེད། འདི་གྲངས་ཐོའི་དབང་དུ་བྱས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་མིང་གཞི་ཟེར་དེ་དབྱངས་གསལ་གཉིས་ཀ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། སྐབས་འདིར་བསྟན་གྱི་མིང་གཞི་ཟེར་དེ། ང་རང་ཚོ་སྔོན་འཇུག་རྗེས་འཇུག་མིང་གཞི་དེ་གསུང་གི་ཡོད་མ་རེད། ནམ་རྒྱུན་ཧིན་དི་སྦྱང་མཁན་དབང་དུ་བྱས་པ་ཡིན་ན། ཝར་ཎ་མ་ལ་ཟེར་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། ཝར་ཎ་མ་ལ་ལབ་པའི་སྐབས་སུ། ཨ་ནི་དབྱངས་དང་གསལ་བྱེད་གཉིས་ཀ་ཡོད་པའི་སྐབས་སུ་ཝར་ཎ་མ་ལ་ཟེར་གྱི་ཡོད་རེད་མ་གཏོགས། ཨ་ནི་གཅིག་ལ་ཝར་ཎ་མ་ལ་ཐོན་གྱི་ཡོད་མ་རེད། དེ་ཡིན་པ་སོང་ཙང་མིང་གཞི་དེ་ཡི་གེ་ལ་གོ་བར་ཟེར་དེ་ཏག་ཏག་ཡོད་རེད། ཡི་གེ་དེ་ངོས་འཛིན་བྱེད་པའི་སྐབས་སུ། དབང་ཕྱུག་ཆེན་པོའི་གི་སྒྲ་མ་རོ་ལས་བྱུང་བའི་གི་མདོ་14་ཨ་ཨི་ཨུ་རྀ་རྀ་ལ་སོགས་པ་དེ་གི་དེ་རེད་ཟེར་བྱས། ཐུགས་སྣང་བྱུང་པ་ཡིན་ན། ཕལ་ཆེར་ངོས་འཛིན་དེ་ཏག་ཏག་ཅིག་རེད་ཡོད་རེད་བསམ་གྱི་འདུག་དེ་ཅིག་ཞུ་ན་དྲན་སོང་། ད་བཞི་པ་དེ། བོད་ཀྱི་བརྡ་སྤྲོད་པ་ཕལ་ཆེ་བས་སྐབས་འདིར་བསྟན་གྱི་རྗེས་འཇུག་གི་དོན་དཔྱིས་ཕྱིན་པར་བཤད་པ་དཀོན་པོར་སྣང་བས། དེས་ན་རྗེས་འཇུག་10་ཡི་ངོས་འཛིན་ལན་གཅིག་འདིར་སྒྲོག་ན་སྙམ་ཟེར། ད་དེ་ག་རེ་ཞུ་བའི་ཐབས་ཤེས་བྱེད་དགོས་རེད་ལབ་ཡིན་ན། ད་ངས་རྗེས་འཇུག་ལ་འགྲེལ་བཤད་རྒྱག་ཡས་ཀྱི་ཐབས་ཤེས་ཤིག་ཡོད། ང་རང་ཚོའི་རྗེས་འཇུག་ཟེར་མཁན་དེ་གི་ངོས་འཛིན་ཏག་ཏག་ཅིག་བརྡ་སྤྲོད་པའི་དབང་དུ་བྱས་ན་ག་འདྲ་ཞིག་རེད་ལབ་ཡིན་ན། དེ་གསལ་བྱེད་ཅིག་རེད། རྗེས་འཇུག་དེ་གི་དེ་གསལ་བྱེད་ཅིག་རེད། མིང་གཞི་ཟེར་དེ་ཡི་གེ་ཞིག་རེད། ད་རྗེས་འཇུག་དང་མིང་གཞི་གཉིས་ཀྱི་ཁྱད་པར་དེ་འདི་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། མིང་གཞི་ཟེར་མཁན་དེ་ག་འདྲ་ཞིག་རེད་ལབ་ཡིན་ན། གསལ་བྱེད་དེ་ལ་དབྱངས་ཞུགས་ན་གཞི་ནས་མིང་གཞི་ཆགས་ཀྱི་ཡོད་རེད། གསལ་བྱེད་དེ་ལ་དབྱངས་མ་ཞུགས་ན་གསལ་བྱེད་རྐྱང་པ་ཆགས་ཀྱི་ཡོད་རེད། གསལ་བྱེད་རྐྱང་པ་ཡིན་པའི་སྐབས་སུ་ཁོ་སྔོན་འཇུག་པ་ཡིན་སྲིད་ཀྱི་རེད། རྗེས་འཇུག་པ་ཡིན་སྲིད་ཀྱི་རེད། ཡང་འཇུག་པ་ཡིན་སྲིད་ཀྱི་རེད། ཡིན་ན་ཡང་ཁོ་རང་གིས་གང་དུ་བཞག་མ་བཞག་གི་དབང་གིས། ཨ་ནི་སྔོན་འཇུག་དང་རྗེས་འཇུག་དང་ཡང་འཇུག་ཆགས་ཀྱི་རེད། ཡིན་ནའི་གསལ་བྱེད་ཡིན་པ་ལ་ཁྱད་པར་ཡོད་མ་རེད། སྔོན་འཇུག་དང་རྗེས་འཇུག་གསུམ་མིང་གཞི་དང་མི་འདྲ་བ་གི་ཁྱད་པར་གཙོ་བོ་ག་རེ་ཟེར་ན། དེ་དག་ལ་ནམ་ཡང་དབྱངས་ཞུགས་ཀྱི་མ་རེད། དབྱངས་མ་ཞུགས་པ་ཡིན་པ་སོང་ཙང་གསལ་བྱེད་ཆགས་ཚར་བ་རེད། བྱས་ཙང་གསལ་བྱེད་ཟེར་མཁན་འདི་སྒྲ་རིག་པའི་དབང་དུ་བྱས་པ་ཡིན་ན། རང་དབང་གི་ཐོག་ནས་འདོན་མི་ཐུབ་པའི་གི་ཡི་གེ་ཞིག་ཡིན་ཟེར་གྱི་རེད། ལེགས་སྦྱར་ནང་ལ་ཝརཎ་ཟེར་གྱི་ཡོད་པ། ང་ཚོ་བོད་སྐད་ནང་ལ་རྗོད་བྱེད་ཟེར་གྱི་ཡོད་རེད། ཨག་ཆར་ཟེར་གྱི་ཡོད་རེད། འདི་ལ་ཡི་གེ་ཟེར་གྱི་ཡོད་རེད། ད་ཝརཎ་དང་ཨག་ཆར་དང་དེ་གི་དེ་ཁྱད་པར་དེ་སྐབས་འདིར་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཝརཎ་ཟེར་ན་ག་རེ་ཟེར་དགོས་རེད་ལབ་ཡིན་ན། ཨ་ནི་ངག་ནས་བརྗོད་པའི་གི་སྒྲ་ཡི་ཐུང་མཐའ་གཅིག་ལ་ཝརཎ་ཟེར་གྱི་ཡོད་རེད། བྱས་ཙང་གསལ་བྱེད་རེ་རེ་ནས་ཝརཎ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཨག་ཆར་ཆགས་ཀྱི་ཡོད་མ་རེད། དེ་ག་དུས་ཨག་ཆར་ཆགས་ཀྱི་རེད་ལབ་ཡིན་ན། དེ་དབྱངས་ལ་ཞུགས་སོང་ན། གཞི་ནས་ཁོ་རང་གི་སྒྲ་ཆ་ཚང་ཐོན་ཐུབ་ཀྱི་ཡོད་རེད། དེ་ཐོན་པའི་སྐབས་སུ་ལ་ཁོ་ཨག་ཆར་ཆགས་ཀྱི་ཡོད་རེད། དབྱངས་བསམ་བཏང་པ་ཡིན་ན། ག་དུས་ཡིན་ནའི་ཝརཎ་ཡིན་ཡིན་པ་རེད། ཨག་ཆར་ཡིན་ཡིན་པ་རེད། དབྱངས་འདི་ཝརཎ་དང་ཨག་ཆར་གཉིས་ཆ་རེད་དེ་ཡོད་རེད། དབྱངས་འདི་ཝར་ཎ་དང་ཨག་ཤར་ཡིན་པ་ཙམ་དུ་མ་ཟད། གཅིག་གསལ་བྱེད་ཀྱི་ཐུང་མཐའ་རེད། གཅིག་དབྱངས་ཀྱི་ཐུང་མཐའ་རེད། དེ་ཡིན་པ་སོང་ཙང་ཐུང་མཐའ་འདི་གི་འདི་ལ་ལེགས་སྦྱར་སྐད་ནང་དྷྭ་ནི་ཟེར་གྱི་རེད། དྷྭ་ནི་ལབ་ན་སྒྲ་ཟེར་གྱི་ཡོད་ས་རེད། ད་འོ་ན་ང་ཚོའི་རྗེས་འཇུག་འདི་དང་ཨ་ནི་གསལ་བྱེད་རྒྱ་གར་ལ་ཡོད་རེད་བ། དེ་གཉིས་གཅིག་པ་རེད་ལབ་ཡིན་ན་དེ་གཉིས་གཅིག་པ་ཁྱོན་ནས་རེད་ཡོད་མ་རེད། ང་ཚོའི་རྗེས་འཇུག་འདི་གི་འདི་གསལ་བྱེད་རེད་མ་གཏོགས་གཅིག་གི་ཨ་ནི་ལེགས་སྦྱར་གྱི་གསལ་བྱེད་དང་གཅིག་པ་གཅིག་རྐྱང་ཁྱོན་ནས་རེད་ཡོད་མ་རེད། ལེགས་སྦྱར་ལ་ང་ཚོའི་གཞུང་ནས་བཤད་པའི་གི་ཁོ་རང་གི་མཚན་ཉིད་ལྡན་པའི་གི་རྗེས་འཇུག་ཟེར་ཡས་དེ་འདྲ་ཡོད་མ་རེད། ཡིན་ནའི་གསལ་བྱེད་ཡིན་པའི་རྒྱུ་མཚན་དེ་བྱས་བྱས་འདྲ་པོ་ཡོང་ཆོག་གི་རེད་བ། ང་ཚོ་བོད་ཀྱི་སྐད་ནང་ལ་གསལ་བྱེད་30་ཐམ་པ་ཡོད་རེད་བ། ཡིན་ནའི་གསལ་བྱེད་30་ཐམ་པ་ཚང་མ་ལོ་རྗེས་འཇུག་མ་རེད་བ། 10་རང་10་རྗེས་འཇུག་རེད་དེ་རེད་བ། ལེགས་སྦྱར་ནང་ལ་དེ་འདྲས་ཀྱི་དབྱེ་བ་ཡོད་མ་རེད། གསལ་བྱེད་33་ཡོད་ན་ཚང་མ་ལ་གསལ་བྱེད་རེད་མ་གཏོགས་རྗེས་འཇུག་གི་ཐ་སྙད་སྐོར་ཡོད་མ་རེད། ངོ་བོའི་ཆ་ནས་ཡོད་མ་རེད། གང་དུ་བཞག་མ་བཞག་གི་ཆ་ནས་ཁྱད་པར་ཡོད་མ་རེད། དེ་ཡིན་པ་སོང་ཙང་རྗེས་འཇུག་ཡག་པོ་ཅིག་ཤེས་སོང་ན་ཨ་ནི་བོད་ཀྱི་བརྡ་སྤྲོད་ཡག་པོ་ཤེས་ཀྱི་རེད་ཅེས་རྩ་བའི་ནང་ཡོད་པ་ནང་བཞིན་ཏན་ཏན་རྗེས་འཇུག་འདི་བོད་ཀྱི་ཐུན་མོང་མ་ཡིན་པའི་གི་སྐད་ཀྱི་གཤིས་ཀ་ཅིག་དང་བསྟུན་གྱིས་བཟོས་བཞག་པ་རེད་མ་གཏོགས་ཅིག་གི་ལེགས་སྦྱར་དང་ཨ་ནི་འབྲེལ་བ་ཡོད་པ་དང་ཡང་ན་ཐད་ཀར་ཨ་ནི་གསལ་བྱེད་ཡིན་པ་རྒྱུ་མཚན་དུ་བྱས་བྱས་གཅིག་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཟེར། འོ་ད་འདི་ངས་འདུག་ཟེར་བྱས་དོ་སྣང་བྱུང་སོང་བ། དེ་འདི་སྙན་སྒྲོན་ཞུས་ན་དྲན་སོང་། དེ་ལ་རྗེས་འཇུག་10་ཡིན་ཏེ་ཟེར། སྐབས་དེ་སྟེང་གི་རྗེས་འཇུག་ཞེས་པ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རྣམ་གཞག་ཅིག་ཡིན་པ་རེད་ཟེར། གསལ་བྱེད་30་ཡོད་ཀྱང་དེ་དག་ལས་10་ཁོ་ན་རྗེས་འཇུག་ཏུ་གསུངས་པ་དེ་སྐད་ཡིག་གཞན་ལ་མེད་ཟེར། འདི་ནས་ང་ཚོས་ག་རེ་ཤེས་ཐུབ་ཀྱི་ཡོད་རེད་ཅེ་ན། བོད་ཀྱི་བརྡ་སྤྲོད་དེ་བོད་མི་རང་གིས་རང་གི་དགོས་མཁོ་དང་བསྟུན་གྱིས་གསར་གཏོད་བྱས་པ་ཤེས་ཐུབ། ད་འདི་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སྐབས་རེ་ང་ཚོ་རྒྱ་གར་ལ་མང་པོ་ཅིག་ཁུངས་གཏུག་གི་ཡོད་པ་སོང་ཙང་། དེའི་ཞོར་ལ་ང་ཚོའི་སྐད་ཡིག་གི་ཁུངས་དེ་རྒྱ་གར་ལ་གཏུག་པའི་བཟོ་འདྲ་པོ་ཅིག་གསུང་གི་ཡོང་གི་འདུག་ད་འདི་དངོས་ཡོད་གནས་ཚུལ་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། བོད་ཙམ་མ་རེད། འཛམ་བུ་གླིང་ག་བ་ཡིན་ནའི་རང་གི་ལུང་པའི་སྐད་འདི་ལུང་པ་གཞན་གྱི་སྐད་ལ་ཁུངས་གཏུག་རྩ་བ་ནས་ཤེས་ཤིང་མ་རེད། དེ་ཡིན་ན་ཨ་ནི་བོད་ལ་བོད་ཀྱི་སྐད་ཡིག་མ་དར་གོང་ནས་ཨ་ནི་ལུང་པ་ག་ནས་ཁུངས་གཏུགས་ཡོད་ནས་དེའི་ནང་ལ་དེ་ལས་གནས་ཚད་མཐོ་བའི་བོད་ཡིག་དགོས་ཀྱི་རེད་བ། དེ་འདྲ་ཅིག་མི་སྲིད་པ་ཡིན་པ་སོང་ཙང་ང་ཚོ་ཚང་མས་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་སྐབས་མང་པོར་སློབ་དཔོན་ཐོན་མི་སམ་བྷོ་ཊ་རྒྱ་གར་འཕགས་པའི་ཡུལ་དུ་ཆིབས་བསྒྱུར་གནང་བྱས་རིག་པ་བླངས་ཡོད་རེད། དཔེ་བལྟས་ཡོད་རེད། ཡིན་ན་ཡང་བོད་ཀྱི་སྐད་ཡིག་གི་འགྲོ་སྟངས་འདི་ལེགས་སྦྱར་གྱི་སྐད་ཡིག་འགྲོ་སྟངས་ལ་གཞི་བཞག་ཡོད་རེད་པས་ལབ་ན་རྩ་བ་ཉིད་ནས་བཞག་ཡོད་མ་རེད་ཅེས་ལབ་པ་ཡིན་ན། ལྟ་ཚུལ་འདི་ཕལ་ཆེར་རང་གི་བསམ་བློའི་དབང་དུ་བྱས་པ་ཡིན་ན་ཡང་དག་པ་ཅིག་རེད་དྲན་གྱི་འདུག་འདི་ཡོང་ཐབས་སྐོར་ཡོད་མ་རེད་བ། ཐོན་མི་སམ་བྷོ་ཊས་རྣམ་དཔྱོད་ཀྱི་བེད་སྤྱོད་བཏང་བྱས་ལེགས་སྦྱར་ལ་ཡོད་པའི་གི་བརྡ་སྤྲོད་རིག་པ་སློབ་སྦྱོང་བྱེད་བྱས་མང་པོ་ཞེ་པོ་ཅིག་ཏན་ཏན་དཔེ་བླངས་ཡོད་རེད། དཔེར་ན་ཀ་ཁ་ལ་སོགས་པ་དེ་ཚོ་དེ་འདྲའི་གི་བསམ་ཚུལ་ཏན་ཏན་ལེན་ཆོག་གི་རེད། དེ་རེད་མ་གཏོགས་ཅིག་གིས་བོད་ལ་མེད་པ་བྱས་ལེགས་སྦྱར་ལ་ཡོད་རྒྱུ་ཆ་ཚང་སླེབས་པ་ཡིན་ན་དེ་ཡོང་ཐབས་སྐོར་ཡོད་མ་རེད། དེ་ག་འདྲས་ཟིན་ད་རེས་ཡིན་ན་མི་ཤེས་རེད་བ། ད་རེས་སང་ཉིན་མང་པོ་ཅིག་གིས་དེ་འདྲས་གསུངས་པ་དེ་འདྲས་གོ་རྒྱུ་འདུག་བ། འདི་ཡོང་སྲིད་ཀྱི་མ་རེད། གལ་ཏེ་དེ་འདྲས་ཡིན་པའི་དབང་དུ་བཏང་པ་ཡིན་ན། ཐོན་མི་སམ་བྷོ་ཊ་གིས་མཛད་པའི་བརྡ་སྤྲོད་ཀྱི་གཞུང་འདི་བོད་ལ་འགྲོ་དོན་ཡོང་ཐུབ་ཀྱི་མ་རེད། ཐོན་མི་སམ་བྷོ་ཊ་གིས་མཛད་པའི་གི་བརྡ་སྤྲོད་གཞུང་འདི་དུས་ད་ལྟ་བར་དུ་འགྲོ་དོན་ཞེ་པོ་ཅིག་བསྐྱངས་ཐུབ་པའི་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་སྲིད་པ་རེད་བྱས་པ་ཡིན་ན། བོད་རང་གི་སྐད་ལ་གཞི་བཞག་ཅིག་བརྩམས་བྱས། བསམ་ཡོད་པ་སོང་ཙང་ཨ་ནི་ད་ལྟ་བར་དུ་འགྲོ་དོན་ཆེན་པོ་བྱུང་ཡོད་རེད། ཐུན་མོང་མ་ཡིན་པ་ཡི་ཆགས་ཡོད་རེད། སི་ཏུ་རིན་པོ་ཆེའི་འགྲེལ་ཆེན་ནང་ལས་སྐབས་ཤིག་ཡོང་བ་ཡོད། ཞྭ་དཔེ་ལྷམ་ལ་བཀལ་ཟེར་གྱི། དཔེ་ལྟ་བ་འདི་དུས་ཚོད་ཐུང་ཐུང་ཅིག་ལ་ ཨ་ནི་ལེགས་བཤད་ཆེན་པོ་རག་ཡས་ཀྱི་མཐུན་རྐྱེན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་དཔེ་ལྟ་སྟངས་ནོར་བ་ཡིན་ན། ཨ་ནི་ཞྭ་དཔེ་ལྷམ་ལ་བཀབ་པ་ཆགས་ཀྱི་ཡོད་རེད་བ། དེ་དཔེ་མ་སྲིད་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོའི་བརྡ་སྤྲོད་དེ་ལེགས་སྦྱར་ལ་གཞི་བཞག་ཡོད་རེད་ལབ་པ་ཡིན་ན། ངས་འདི་ཏག་ཏག་ཡོད་རེད་དྲན་གྱི་མི་འདུག་ལྷག་པར་དུ་མཁས་པ་ཁ་ཤས་ཀྱིས་བོད་ཀྱི་བརྡ་སྤྲོད་ཀྱི་རྩ་བ་སུམ་རྟགས་གཉིས་དེ་ཐོག་མར་ལེགས་སྦྱར་ནང་བརྩམས། དེ་ནས་བོད་སྐད་ནང་བསྒྱུར་བྱས་དེ་འདྲས་གསུང་བ་དེ་འདྲས་ཐོས་མྱོང་། ཕྱག་དཔེ་དེ་འདྲས་མཇལ་མྱོང་། ཡིན་ནའི་ཡག་པོ་བསམ་བཏང་པ་སྐབས་སུ་དེ་ཡོང་ཐབས་ཁྱོན་ནས་ཡོད་མ་རེད་བ། དེ་མི་སྲིད་པ་རང་རེད་དེ་ཡོད་རེད་བ། གྲངས་ཀྱི་ཐོག་ནས་ཡིན་ནའི་མི་སྲིད་པ་རེད། དོན་གྱི་ཐོག་ནས་བསམ་བཏང་ན་མི་ཚང་བ་རེད། ཡི་གེ་འགྲོ་སྟངས་ཀྱི་ཆ་ནས་ཡིན་ནའི་མི་སྲིད་པ་རེད་དེ། ང་ཚོ་བོད་ཀྱི་སྐད་འདི་དྲང་སྟངས་འདི་ཧ་ཅང་གི་ཕྱུག་པོ་རེད་དེ། ལེགས་སྦྱར་ལས་ཀྱང་ཕྱུག་པ་ཡོད་རེད་ལབ་པ་ཡིན་ན་ནོར་ཡོད་མ་རེད་བསམ་དགོས་རེད། གང་ཡིན་ཟེར་ན། ལེགས་སྦྱར་གྱི་གསལ་བྱེད་33དང་དབྱངས་དགུ་འདི། ཡང་ན་དབྱངས་132འདི་སྒྲ་ཆ་ཚང་ལོ་བོད་ཡིག་ནང་ལ་བྲིས་ཐུབ་ཀྱི་ཡོད་རེད། ང་ཚོས་འདོན་ཐུབ་ཀྱི་ཡོད་རེད། སློབ་སྦྱོང་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་། བསྟན་པ་ཕྱི་དར་གྱི་སྐབས་སུ་ཕྱག་དཔེ་མང་ཆེ་བ་ཅིག་བོད་སྐད་ནང་ལ་བཞུགས་ཚར་ཡིན་པ་སོང་ཙང་། ལེགས་སྦྱར་གྱི་འགྲོ་དོན་འདི་ཉམས་པའི་གནས་ཚུལ་ཆགས་ནས། དེ་འདྲའི་གནས་སྐབས་ཅིག་ལ་མཁས་པ་ཉུང་ཉུང་ཅིག་གིས་ཐུགས་སྣང་གནང་ཡས་ཀྱི་སློབ་ཚན་ཅིག་ཆགས་བསྡད་ཀྱི་འདུག་བ། ལེགས་སྦྱར་དེ། བསྟན་པ་སྔ་དར་སྐབས་ལ་ཡིན་ན། ད་རེས་སང་ཉིན་ང་རང་ཚོ་ཨིན་ཇི་དང་ཧིན་དི་སྦྱང་བ་ནང་བཞིན། ལོ་ཙཱ་བ་ཚོ་རྒྱ་གར་ལ་ཕྱིན་རྗེས། ཨ་ནི་གྲངས་ཐོ་སྦྱང་བ་ཙམ་དུ་མ་ཟད། ཨ་ནི་གྲངས་ཐོ་བེད་སྤྱོད་བཏང་རྗེས་སྐད་ཡིག་ཁོ་རང་སློབ་སྦྱོང་བྱས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་ལོ་ཙཱ་བ་ཚོ་གི་ཕྱག་དཔེ་སྟོབས་ནག་འདི་ཨ་ནི་ང་རང་ཚོ་མདུན་ལ་ད་ལྟ་བར་དུ་ལེགས་སྐྱེས་ཆགས་བསྡད་ཡོད་རེད་བ། ཕལ་ཆེར་དུས་རབས་11་12ནས་བཟུང་བྱས། ཨ་ནི་བོད་ནང་ལ་ལེགས་སྦྱར་གྱི་གྲངས་ཐོ་འདི་གྲངས་ཐོའི་ཚུལ་དུ་སྦྱངས་པ་རེད་མ་གཏོགས། སྐད་ཡིག་ཚུལ་དུ། སྐད་ཡིག་ལག་ལེན་ཡོད་པའི་སྐད་ཡིག་གི་ཚུལ་དུ་སྦྱང་ཡས་ཀྱི་ཨ་ནི་ཉམས་ཡིན་ས་རེད། དེ་ཡིན་པ་སོང་ཙང་གྲངས་ཐོ་ཤེས་པ་ཡིན་ནའི་སྐད་ཡིག་ལ་དེ་ཙམ་ནི་ཕན་ཐོགས་བྱེད་མ་ཐུབ་པའི་གནས་སྐབས་ཅིག་ཆགས་བསྡད་ཀྱི་འདུག་དཔེར་ན་ད་རེས་སང་ཉིན་ཡིན་ནའི་ར་བ་ད་ག་ར་བ། ནུབ་ཕྱོགས་ནང་ལ་ཨ་ནི་ཕྱི་རྒྱལ་གྱི་མཁས་དབང་དེ་འདྲས་བོད་ཀྱི་སུམ་རྟགས་ལ་མཁས་པ་དེ་འདྲས་འདུག་བ། ཁོང་ཚོ་དངོས་གནས་དྲང་གནས་སུམ་ཅུ་པ་ལ་མཁས་པ་རེད། བོད་ཀྱི་བརྡ་སྤྲོད་ལ་མཁས་པ་རེད། ལེགས་སྦྱར་ལ་མཁས་པ་ཡོད་ཀྱི་རེད། ཡིན་ན་ཡང་། བོད་སྐད་ཀྱི་ནང་ལ་ཚུལ་བཞིན་དུ་བཀའ་མོལ་གནང་ཐུབ་ཀྱི་ཡོད་མ་རེད། ཚུལ་བཞིན་དུ་གསན་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ང་ཚོ་བོད་ལ་ཡང་ཕལ་ཆེར་བསྟན་པ་ཕྱི་དར་སྐབས་སུ་ལེགས་སྦྱར་གྱི་སློབ་སྦྱོང་འདི་འདི་འདྲའི་འདྲ་པོ་ཆགས་བསྡད་ཡོད་ས་རེད། འདི་འདྲ་བྱུང་སོང་ན་ཨ་ནི་བརྡ་སྤྲོད་འདི་ལག་ལེན་གྱི་ཐོག་ནས་བེད་སྤྱོད་བཏང་མ་ཐུབ་པ་བྱས། བརྡ་སྤྲོད་ངོ་བོའི་ཐོག་ནས་སྦྱངས་བྱས་ཁོ་རང་ཁོ་རང་ལ་ཏན་ཏན་དགེ་མཚན་ཅིག་ཡོད་རེད་དེ། ཡིན་ན་ཡང་ཕྱག་དཔེ་ཀློག་ཡས་ལ་སོགས་པ་འདི་འདྲ་ལ་ཞེ་དྲག་གི་ཐུགས་ཕན་གསོ་ཐུབ་པའི་གི་སློབ་སྦྱོང་གནང་སྟངས་ཅིག་ཡིན་ས་མ་རེད། སྐར་མ་5ནང་མཇུག་བསྡུ་གནང་ཐུབ་ས་རེད་ལགས། སྐར་མ་5། ལགས་སོ། ད་སྐར་མ་5འདུག་ཨ། ད་འདི་འགྲིག་པ་བྱེད་རོགས། ཨ་ཀྵ་ར་བྱས། ཝརྣ་བྱས། བྱན་ཇན་བྱས། འདི་མི་དགོས་པ་བྱས། དེ་ནས་10པ་འདི་ག་རེ་འདུག་འོ་དེ་ཡང་མི་དགོས་པ་བྱས། བཞི་པ་འདི། འོ་ད་དོན་དག་གཅིག་ཨ་ནི་ད་ལྟ་ལེགས་སྦྱར་གྱི་ཐོག་ནས་ཚིག་ཁ་ཤས་ཅིག་ཞུ་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་གཅིག་རང་ཅིག་ཞུ་ཆོག་པ་ཞིག་གཅིག་དེ་ག་རེ་ལབ་ཡིན་ན། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དེ་ལྷག་པར་དུ་ལོ་ཙཱ་བ་ཚོར་དཔེ་གལ་ཆེན་པོ་ཡིན་ས་རེད། བརྡ་སྤྲོད་ནང་ལ་གལ་ཆེན་པོ་རེད། འགྱུར་གྱི་སྐབས་སུ་ཨ་ནི་སྐད་ཡིག་གང་ནས་བསྒྱུར་གྱི་ཡོད་པ་ཡིན་ནའི། གང་ནས་བསྒྱུར་བའི་སྐད་ཡིག་དེ་གི་བརྡ་སྤྲོད་དེ་དང་། གང་དུ་བསྒྱུར་བའི་སྐད་ཡིག་གི་བརྡ་སྤྲོད་གཉིས་ཨ་ནི་སྐབས་འཁེལ་བ་ཡོང་སྲིད་ཀྱི་རེད་མ་གཏོགས་གཅིག་གི་བརྡ་སྤྲོད་བཤད་པ་གཅིག་པ་ཡིན་པ་ཅིག་ཡོང་དགོས་ཀྱི་མ་རེད། དཔེར་ན་ཆ་བཞག་ན། ལེགས་སྦྱར་གྱི་ནང་ལ་རྣམ་དབྱེ་གཉིས་པ་ལ་སོགས་པ་ཅིག་ཡོད་པ་ཡིན་ན། འདི་བོད་སྐད་ནས་བསྒྱུར་བའི་སྐབས་སུ་ད་ག་རང་རྣམ་དབྱེ་གཉིས་པ་ལ་བསྒྱུར་བ་ཡིན་ན་བོད་སྐད་ལ་གོ་རྒྱུ་མེད་པ་ཆགས་ཀྱི་རེད། འོ་འདི་ཞུ་བའི་ཐབས་ཤེས་ཤིག་ཡིན། འགྲེལ་ཆེན་ནང་ལ་འདི་འདྲ་གསུངས་འདུག་ཚོགས་ཀྱི་ནང་ནས་དགར་བ་ལ། ག་ཝཾ་ཀྲིཤྣ་སམ་པན་ཤི་རཱས། དེ་བོད་སྐད་ནས་བསྒྱུར་བའི་སྐབས་སུ། བ་རྣམས་ལས་ནག་མོ་འོ་མ་ཕུན་སུམ་ཚོགས། ལྟ་བུ་དམིགས་བསལ་དྲུག་པ་ལ་འཇུག་ཀྱང་སྤྱིར་བཏང་དགར་བ་ཙམ་ལ་ཏསྨཱད་ཨནྱ་སྨིན། དེ་ལས་གཞན་དུ། ཨནྱོ་གྲྀ་ཧཱད་བི་ཧཱ་ར། ཁང་པ་ལས་གཞན་དུ་གཙུག་ལག་ཁང་། ལྟ་བུ་ལྔ་པ་ཉིད་ལ་འཇུག་ཀྱང་མཚམས་བཟུང་ནས་བསྡུས་པ་ལའང་ཟེར། ད་དེ་ག་རེ་ཞུ་བའི་ཐབས་ཤེས་ཤིག་ཡོད་ལབ་ཡིན་ན། ག་ཝཾ་ཀྲིཤྣ་སམ་པན་ཤི་རཱས། འདི་ཚིག་གྲུབ་འདིའི་ནང་ལ་ཨ་ནི་ལེགས་སྦྱར་གྱི་རྣམ་དབྱེ་དྲུག་པ་བེད་སྤྱོད་བཏང་ཡོད་རེད། གོ་ཡི་དྲུག་པའི་གཅིག་ཚིག་གཉིས་ཚིག་མང་ཚིག་བཅས་ནི་གོ་རིམ་བཞིན་དུ་གོའོ་ག་བོ་ག་ཝཾ་དེ་འདྲ་རེད་ཟེར། ཡིན་ནའི་ང་ཚོ་བོད་སྐད་ནས་བསྒྱུར་བའི་སྐབས་སུ་རྣམ་དབྱེ་ལྔ་པ་ཆགས་འགྲོ་གི་འདུག་བ། དེ་ཡིན་པ་སོང་ཙང་རྣམ་དབྱེ་བསྒྱུར་དགོས་མ་རེད། དོན་དག་བསྒྱུར་དགོས་རེད། དོན་དག་བསྒྱུར་བའི་སྐབས་སུ་ལ་ཨ་ནི་སྐད་ཡིག་གཉིས་ཀྱི་རྣམ་དབྱེ་དེ་གཅིག་པ་མ་ཡིན་པ་ཆགས་ཀྱི་རེད། གཅིག་པ་མ་ཡིན་པ་ཆགས་པ་ཡིན་ན་ནོར་བ་མ་རེད། དེ་ལྟར་མ་བྱས་པ་ཡིན་ན་དགེ་འདུན་ཆོས་འཕེལ་གྱིས་ང་ཚོའི་སུམ་པའི་ལ་ཨ་ནི་ཚོགས་གཏམ་གནང་བ་གི་བཏང་སའི་གི་ཡུལ་འདྲ་བོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། སྐབས་རེ་ལེགས་སྦྱར་སྦྱངས། བོད་སྐད་ཡག་པོ་ཤེས། ལེགས་སྦྱར་གྱི་རྣམ་དབྱེ་དེ་ཚུར་ལ་བསྒྱུར་བའི་སྐབས་སུ་ལ་རྣམ་དབྱེ་རང་འཇགས་བསྒྱུར། རྣམ་དབྱེ་རང་འཇགས་བསྒྱུར་བའི་སྐབས་སུ་བོད་སྐད་ནང་ལ་གོ་རྒྱུ་མེད་པ་ཆགས་འགྲོ་གི་འདུག་དེའི་མཚན་གཞི་གཅིག་འདི་རེད་དེ། ངའི་དགེ་རྒན་གྱི་ཚིག་ཏུ་ཞུས་ན་ས། ལེགས་སྦྱར་རྣམ་དབྱེ་ཇི་བཞིན་བོད་སྐད་དུ་ཁ་བསྒྱུར་མི་ནུས་པ་ཡིན། དེ་འདྲ་མང་པོ་ཞེ་དྲག་འདུག་དཔེར་ན་མེ་ལོང་པའི་ནང་དུ་བསྡུས་པའི་གཟུགས་ཅན་ནང་ལ། ལག་པའི་འཁྲི་ཤིང་སོར་མོ་རྣམས། ཡལ་འདབ་སེན་མོ་འོད་ཟེར་ནི། མེ་ཏོག་ཏུ་གྱུར་དཔྱིད་ཀྱི་དཔལ། ཁྱོད་ནི་ང་ལ་མངོན་སུམ་གྱུར། ཞེས་པ་འདིའི་རྒྱ་དཔེར། དཔེ་ཅན་ལག་པའི་སྐད་དོད་བཱ་ཧུ་དང་དཔེ་འཁྲི་ཤིང་གི་སྐད་དོད་ལ་ཏ་རྣམ་དབྱེ་དང་པོའི་གཅིག་ཚིག་གཉིས་ཚིག་ཨའོ་དང་། དེ་ལེགས་སྦྱར་གྱི་དང་པོའི་གཉིས་ཚིག་བོད་སྐད་དུ་གྲུབ་པའི་དྲུག་པ་སྦྱར་ས། བྱས་ཙང་ང་ཚོ་བོད་སྐད་ནང་ལ་རྣམ་དབྱེ་དྲུག་པ་འདུས་པ་རེད་བ། ལེགས་སྦྱར་ནང་ལ་ཨ་ནི་རྣམ་དབྱེ་དྲུག་པ་རེད་ཡོད་མ་རེད། རྣམ་དབྱེ་གཞན་པ་རེད་ཤག་ཟེར། འོ་ད་དུས་ཚོད་ཐོག་ནས་ཏག་ཏག་ཆགས་བསྡད་འདུག་བ། ཨ་ནི་ངས་འདུག་སེ་ཚིག་ཁ་ཤས་ཞུ་ཡས་དེ་དེ་མཚམས་འཇོག་ཞུ་ཡས་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ད་ལྟ་ལེགས་སྦྱར་རང་ལ་ཡང་དབྱངས་14་ཆགས་བསྡད་ཀྱི་འདུག་ཨ་ནི་ཀུན་མཁྱེན་ཞལ་བཞུགས་པ་ཡོད་ན་དེ་དབྱངས་14་གི་གསལ་ཁ་དེ་གནང་ས་རེད་ཞེས་དེ་འདྲས་ཅིག་རྒན་ལགས་གསུངས་སོང་བ་ལ། དེ་སྤྱིར་བཏང་ཀུན་མཁྱེན་སི་ཏུ་པཎ་ཆེན་གྱིས་མཛད་བཞག་པའི་ད་ལྟ་སྔགས་ཀྱི་བཀླག་ཐབས་ཅིག་གསུང་འབུམ་ནང་ཞུས་ཡོད་རེད། དཔེ་ཐར་པ་ནང་ལ་ཡང་ད་འདི་སྤྱིར་བཏང་མང་ཆེ་ཤོས་ཀྱིས་ཞེ་དྲག་ཅིག་མ་མཇལ་བའི་བཟོ་འདྲ་པོ་ཅིག་རེད་ཤག་འདི་ནང་ལ་ཡང་ཀུན་མཁྱེན་གྱིས་དབྱངས་14་དེ་དཔེ་གསལ་པོ་བྱས་ནས་གསུངས་ཡོད་རེད། དེ་འདྲ་བྱས་ད་ལྟ་དེ་ལ་དབྱངས་དང་ས་བཅད་གཉིས། དབྱངས་ལ་ཨ་ཨི་ཨུ་རི་ལི། རྩ་བའི་དབྱངས་དང་ཐུང་རིང་གི། ཕྱེ་བས་10་འགྱུར་དེ་བསྟན་དུས། མཚམས་སྦྱོར་ཡི་གེ་བཞི་བསྣན་པས། དབྱངས་ཡིག་14་གསལ་བྱེད་ནི། ཨ་ནི་སྡེ་པ་ལྔ་དང་མཐའ་རྟེན་བརྒྱད། གྲོལ་བ་433་ཟེར་ནས་དེ་འདྲས་ཅིག་གསུངས་གནང་བཞག་རེད་བ་ལ། དེ་དུས་དེ་མ་ཟད་བ་དེ་ནི་ཀུན་མཁྱེན་གྱིས་དེ་ནི་ད་ལྟ་ང་ཚོ་ཨ་ནུ་སུ་ཝཱ་ར་དང་ད་ལྟ་དེ་རྣམ་བཅད་དང་རྗེས་སུ་ང་རོ་གཉིས་དེ། དེ་ལ་དབྱངས་ལྡན་དབྱངས་མེད་གཉིས། དབྱངས་མེད་གཟུགས་ཅན་དུ་གྱུར་པ། དེ་ནི་ང་རོ་ཧ་ཡི་རྣམ་བཅད་དང་ལྕེ་རྩ་བཅད་དང་ཆོས་ཅན་ནོ་ཟེར་ནས་དེ། ཀུན་མཁྱེན་གྱིས་ད་ལྟ་སི་ཏུ་འགྲེལ་ཆེན་ནང་ལ་ལེགས་སྦྱར་ལ་དབྱངས་16་གསུངས་བཞག་པ་དེ་ད་ང་རང་ཚོའི་བཤད་རྒྱུན་དང་དེ་ནི་ང་རང་གི་ད་ལྟ་བློ་ཡི་དཔོག་ཚོད་དབང་དུ་བྱས་པ་ཡིན་ན། སི་ཏུ་པཎ་ཆེན་གྱིས་སྤྱིར་ད་ལྟ་ཀ་ལ་པ་གི་གཞུང་གཙོ་བོ་འདྲ་བོ་ཁུངས་དྲངས་ནས་ཀ་ལ་པ་ནང་ལ་དབྱངས་ལ་14་ཉིད་དོ་ཞེས་པའི་གི་འདི་ཁུངས་བྱས་པའི་ཐོག་ནས་ད་ལྟ་སྔགས་བཀླག་ཐབས་ནང་ལ་ཀུན་མཁྱེན་གྱིས་དབྱངས་14་རང་བྱས་ནས་མར་གསལ་སྟོན་གནང་བཞག་དེ་ནི་ཨང་ཨ་གཉིས་འདི་ད་ལྟ་ས་བཅད་དབྱངས་མེད་སྲོག་གཞན་དུ་གྱུར་པ་གཟུགས་གཞན་དུ་གྱུར་པ་ཞེས་ནས་ངོས་འཛིན་གནང་བཞག་རེད་བ་ལ། དེ་ནི་འདི་ཅིག་ད་ལྟ་འདི་ཀུན་མཁྱེན་གྱི་སྔགས་ཀྱི་བཀླག་ཐབས་འདི་ད་ལྟ་ག་རེ་ཟེར་དགོས་རེད། མང་ཆེ་ཤོས་ཀྱིས་ཞེ་དྲག་གཟིགས་མེད་པ་འདྲ་བོ་ཞིག་གང་ཡིན་ཟེར་ན་ད་ལྟ་བོད་ནས་ཡ་རིག་གནས་ཕྱོགས་བསྒྲིགས་ནང་ལ་ཡ་སྔགས་ཀྱི་བཀླག་ཐབས་སྐོར་ལ་ཡ་པོད་གཉིས་འདུག་སྟེ། འདི་ནང་ལ་ཡ་ཀུན་མཁྱེན་གྱི་སྔགས་ཀྱི་བཀླག་ཐབས་འདི་བཞུགས་མི་འདུག་རེད་བ་ལ། འདིའི་སྔགས་ཀྱི་བཀླག་ཐབས་ནང་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་འདི་ཨ་ནི་རྒྱ་གར་ཁོ་རང་གི་ནང་ལ་ཡ་ད་ལྟ་ཤར་པ་རེད། ལྷོ་པ་རེད། དབུས་པའི་གི་ཡང་སྐད་ཏིས་མི་འདྲ་མི་འདྲ་དེ་ཚོ་དཔེ་གསལ་ཁ་ཁ་གསལ་པོ་ཞེ་པོ་ཕྱེ་བསྡད་ཡ་གི་སྔགས་ཀྱི་བཀླག་ཐབས་ཅིག་ དེ་འདྲས་ཞིག་རེད་ཤག་འདི་ངས་ད་གསལ་འདེབས་འདྲ་པོ་ཅིག་དང་། ཨ་ནི་ངའི་དྲི་བ་འདི་ད་ལྟ་རྒན་ལགས་ཀྱིས་ད་ལྟ་འདི་ཨག་ཤར་དང་ཝར་ན་གཉིས་ལ་ཡང་ཁྱད་པར་ཅིག་བྱས་ནས་ད་ལྟ་དབྱངས་འདི་ཝར་ན་རེད། ཨག་ཤར་མ་རེད་ཅེས་གསུངས་གནང་ཟེར་བ་ལ། དེ་ནི་ས་བཅད་དེ་ལེགས་སྦྱར་གྱི་དེ་ནི་ཨག་ཤར་དང་ཝར་ན་གཉིས་ཀ་རེད་ཅེས་དེ་གསུངས་ས། འདི་ང་རང་ལ་ཡང་བློ་སྐྱེད་འདྲ་པོ་དང་དེ་ད་ཅིག་ལེགས་བཤད་གསར་པ་འདྲ་པོ་ཅིག་རེད་ཤག་དེ་ནི་ངས་ད་ལྟ་ཞུ་ཡས་དེ་རྒན་ལགས་འདི་ང་ཚོ་བོད་ཡིག་གི་དབྱངས་གསལ་ལ་ཡང་དེ་ག་རང་རིགས་འགྲེ་བཏང་ཆོག་གི་རེད་པས་ཟེར་བ། ང་ཚོ་བོད་ཡིག་གི་ད་ལྟ་དབྱངས་གསལ་གཉིས་དེ་ལ་ཡ་ད་ཀུན་མཁྱེན་གྱི་དུས་ཀྱི་ད་ལྟ་འགྲེལ་ཆེན་ནང་ལ་ད་ལྟ་ཡི་གེ་ཞེས་པའི་སྒྲ་ལ་དྲངས་ནས་ད་ལྟ་དེ་ཨག་ཤར་དང་དེ་ནི་བན་ཇན་ཨ་ནི་ཝར་ན་ཟེར་དེ་དོན་གཅིག་མིང་གི་རྣམ་གྲངས་སུ་འདྲ་པོ་ཅིག་དགོངས་པ་འགྲེལ་ནས་འགྲེལ་བཤད་བརྒྱབ་སུ་འདྲ་པོ་ཅིག་སོ་སོ་བྱེད་ཀྱི་འདུག་རེད་བ་ལ། དེ་ནི་ང་ཚོ་བོད་ཡིག་གི་དབྱངས་གསལ་དེ་ད་ལེགས་སྦྱར་དང་ལྡོག་ཕྱོགས་བྱས་ནས་ལེགས་སྦྱར་ལ་དབྱངས་དེ་ཁོ་རང་རྐྱང་པའི་གི་ཐོག་ནས་བརྗོད་པ་གསལ་པོ་ཡོད་པ་ཅིག་དང་ས་བཅད་དེ་དབྱངས་ལ་གྲོགས་བསྟེན་དགོས་ཡ་བཟོ་འདྲ་པོ་ཅིག་ཡོད་རེད་བ། ད་བོད་ཡིག་ལ་ཡང་ས་བཅད་དེ་ཁོ་རང་རྐྱང་པའི་གི་ཐོག་ནས་བརྗོད་པ་གསལ་པོ་ཡོད་པ་ཅིག་དང་དབྱངས་དེ་ཡང་ས་བཅད་ཀྱི་གྲོགས་ལ་མ་བརྟེན་པར་ཁོ་རང་རྐྱང་པའི་སྒོ་ནས་སྐྱེ་གནས་བྱེད་ཚུལ་མི་གསལ་བ་གི་རྣམ་པ་ཅིག་ངོས་འཛིན་གནང་གི་འདུག་བ། དེ་འདྲ་ད་བོད་ཡིག་གི་དབྱངས་གསལ་དེ་ལ་དེ་ནི་ཡང་ལྡོག་ཕྱོགས་འདྲ་པོ་བྱས་ནས་དབྱངས་དེ་ཨ་ནི་ག་རེ་ཟེར་དགོས་རེད། ཨག་ཤར་མ་རེད། ཝར་ན་རེད་ལབ་ཡ་ཅིག་དང་དེ་ནི་ས་བཅད་དེ་དེ་ནི་དབྱངས་གསལ་གཉིས་ཀ་ཡིན་པ་འདི་འདྲ་ཡང་བོད་ཡིག་ལ་ཡང་དེའི་རིགས་པ་དེ་གཅིག་མཚུངས་བྱས་ནས་འགྲེལ་ཐུབ་ཀྱི་ཡོད་ན་དེ་ངའི་དྲི་བ་ཡིན་ལ། དྲི་བ་དང་པོ་དེ་ད་ར་ཞོགས་ཀས་ངས་འདུག་བྱས་བྱས་ཨ་ནི་དབྱངས་ཀྱི་གྲངས་ཀ་ཞུ་བའི་སྐབས་སུ་སྒྲ་རིག་པའི་དབང་དུ་བྱས་པ་ཡིན་ན་དབྱངས་16་དེ་འཐད་ཀྱི་མ་རེད་ཟེར་བྱས་ངས་འགྲེལ་བཤད་འདུག་ཞུས་པ་རེད་བ། ཨ་ནི་འདི་ལྟ་བྱས་ཀྱི་ཡིན་ས་རེད། ཐུགས་རྗེ་གནང་། ད་ལྟ་ཁོ་རང་གི་དྲི་བ་དེ་ཕལ་ཆེར་དྲི་བ་ཁག་གཉིས་རུ་ཆགས་ཡིན་ས་རེད། ངས་ཏག་ཏག་གོ་ཡོད་ན། གཅིག་ཨ་ནི་དབྱངས་ཀྱི་གྲངས་ཀ་དེ་སྐོར་རེད་ཤག་དྲི་བ་གཉིས་པ་དེ་ཝར་ན་དང་ཨག་ཤར་དང་གསལ་བྱེད་དང་དེ་གི་དེ་ཨ་ནི་སྐད་ཡིག་མི་འདྲ་བའི་དབང་གིས་རྒྱུ་མཚན་དུ་བྱས་བྱས། ཨ་ནི་ངོས་འཛིན་ཐ་དད་ཡོང་གི་མ་རེད་པས། ཡང་ན་ཡོང་གི་རེད། དེའི་ཐོག་ལ་ཨ་ནི་ངའི་བསམ་ཚུལ་བཤད་ཡས་ཀྱི་གོ་སྐབས་ཆགས་ཀྱི་འདུག་བ། དབྱངས་ཀྱི་གྲངས་ཀ་ད་ལྟ་འདུག་ཟེར་ཁྱེད་རང་གིས་14་གསུངས་ཡས་ཤིག་འདུག་བ། དབྱངས་གྲངས་ཀ་ཨ་ནི་དགུ་བརྩིས་པ་ཡོད་རེད། 14་བརྩིས་པ་ཡོད་རེད། 22་བརྩིས་པ་ཡོད་རེད། ད་ནང་བཞིན་མང་མཐའ་ལ་132་བརྩིས་པ་ཡོད་རེད། དེ་གི་ཚང་མ་ལོ་ཨ་ནི་རྒྱས་བསྡུས་ཀྱི་ཁྱད་པར་མ་གཏོགས་བརྐྱང་བསྐུམ་གྱི་ཁྱད་པར་མ་གཏོགས་དོན་དུ་ཨ་ནི་དབང་ཕྱུག་ཆེན་པོའི་གི་མདོ་14་ནང་བཤད་པའི་དབྱངས་དགུ་དེ་རང་རེད་དེ་ཡོད་རེད། དེ་ཡིན་པ་སོང་ཙང་བརྩི་སྟངས་མི་འདྲ་བ་མ་གཏོགས་གཅིག་14་གསུངས་ནས་བརྩི་ཡས་ཡོད་རེད། 22་གསུངས་ནས་བརྩི་ཡས་ཡོད་རེད། 132་ཟེར་ནས་བརྩི་ཡས་ཡོད་རེད། ཡིན་ནའི་དེ་གའི་དེ་ནང་ལ་16་དེ་ཁྱོན་སླེབས་ཀྱི་ཡོད་མ་རེད། ད་བཤད་འདྲ་པོ་ལྟེ་བ་འདྲ་པོ་དེ་རེད་དེ་རེད། གང་ཡིན་ཟེར་ན་16་བརྩིས་པའི་སྐབས་སུ་སྒྲ་མདོའི་དབང་དུ་བྱས་པ་ཡིན་ན། ཨ་ནི་ཨམ་ཟེར་དེ་དང་ཨ་ཟེར་མཁན་དེ་དབྱངས་རང་མཚན་པ་རེ་རེ་བརྩིས་ཡོད་རེད། ད་དྲི་བ་ག་རེ་ལབ་ཡོད་ན། གལ་སྲིད་ཨམ་དེ་དབྱངས་གཅིག་ལ་བརྩིས་པ་ཡིན་ན། གལ་སྲིད་ཨ་དེ་དབྱངས་ལ་བརྩིས་པ་ཡིན་ན། ཨམ་གྱི་སྟེང་གི་ང་རོ་དེ་དང་ཨ་གི་རྣམ་བཅད་གཉིས་དབྱངས་ཐམས་ཅད་ལ་སྦྱར་ཆོག་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཨམ་གཅིག་ལ་བརྩིས་པ་ཡིན་ན་ཨམ་གཅིག་ལ་བརྩི་དགོས་ཀྱི་རེད། ཨིམ་གཅིག་ལ་བརྩི་དགོས་ཀྱི་རེད། ཨ་ནི་ཨིམ་ཨོམ། ད་རིམ་ལིམ། ཨིམ་ཨེམ་ཨོམ་ཨམ། ད་ཚང་མ་ལ་བརྩི་དགོས་ཀྱི་རེད། འདི་འདྲ་བརྩིས་པ་དེ་བརྡ་སྤྲོད་ནང་ལ་ཡོད་མ་རེད་ཟེར་བྱས་ཕལ་ཆེར་ཞུ་ཐུབ་ཀྱི་རེད། དེ་ཡིན་པ་སོང་ཙང་16་བརྩིས་པ་དེ་སྒྲ་མདོའི་ལུགས་དང་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་གི་ཡིན། སྤྱིར་བཏང་བྱས་པ་ཡིན་ན། དབྱངས་བརྩི་སྟངས་མང་པོ་ཞེ་དྲག་ཡོད་རེད། དེ་ཚང་མ་ལ་འགལ་བ་དེ་འདྲ་འགལ་ཡོད་མ་རེད། བརྐྱང་བསྐུམ་ཁྱད་པར་རེད། ད་འབྲེལ་བ་རྡོག་རྡོག་འདྲ་པོ་འདི་ཡིན། ཨམ་དང་ཨ་དེ་དབྱངས་བརྩིས་པ་ཡིན་ན་སྐྱོན་ཡོད་རེད། ད་དབྱངས་མཚན་ཉིད་པའི་དབང་དུ་བསམ་བློ་མ་བཏང་བ་བྱས། སྤྱིར་བཏང་ནས་ལས་དང་པོ་བ་གཅིག་ལ་སློབ་གྲྭ་ཕྲུ་གུ་ཚོ་ལ་ཨ་ནི་ཨམ་དང་ཨ་དེ་ངོ་སྤྲོད་བྱེད་པའི་སྐབས་སུ། བཞག་ས་འདྲ་པོ་དེ་དབྱངས་ཀྱི་སྡེ་ཚན་ལ་བཞག་ཡོད་རེད་བ། དེའི་གནས་སྐབས་ལ་སྐྱོན་ཡོད་མ་རེད། ཡིན་ན་ཡང་དེའི་སྐབས་ལ་ཨ་ནི་ཨམ་འདི་དབྱངས་རང་མཚན་པ་རེད་ཟེར་གྱི་བསམ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རྗེས་སུ་ང་རོ་དེ་དབྱངས་ཐམས་ཅད་མཉམ་དུ་འགྲོ་གི་ཡོད་རེད་མ་གཏོགས། ཁོ་རང་དབྱངས་ཀྱི་གྲངས་ཀ་བརྩིས་ན་ཁྱོན་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་རྣམ་བཅད་ད་ག་རེད། རྣམ་བཅད་དང་རྗེས་སུ་ང་རོ་གཉིས་དབྱངས་དང་མ་འབྲེལ་བའི་ཐོག་ནས་ནམ་ཡང་གནས་ཐབས་ཁོ་རང་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་གི་དེ་ཨ་ནི་དབྱངས་བྱེ་བྲག་པ་རེད་བསམ་བྱས་གྲངས་ཀ་བརྩིས་པ་ཡིན་ན། གྲངས་ཀ་བརྩི་སྟངས་ནོར་བ་རེད་ཅེས། ད་འདི་ངེད་ཀྱི་ད་ལྟ་བར་དུ་ཧ་གོ་བ་ལ་དེ་འདྲ་ཞིག་རེད་དེ་ཡོད་རེད། ཕལ་ཆེར་དྲི་བ་དང་པོ་དེ་དེ་ཡིན་པ་བཞག་ཤོག་ད་དྲི་བ་གཉིས་པ་དེ་ངས་དྷྭ་ནི་ཟེར་ན་སྒྲ་ཡི་ཐུང་མཐའ་ཅིག་ལ་ཟེར་གྱི་ཡོད་རེད། སྒྲ་ཡི་ཐུང་མཐའ་ཅིག་ལ་ཟེར་གྱི་ཡོད་རེད། སྒྲ་ཡི་ཐུང་མཐའ་ལབ་པའི་སྐབས་སུ། སྒྲ་དེ་དེ་ལས་ཆུང་བའི་ཆ་ཤས་ཆད་རྒྱུ་མེད་པ་དེ་ལ་སྐབས་དེ་དོན་གྱི་ཐུང་མཐའ་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་གསལ་བྱེད་རེ་རེ་ནི་ཁོ་རང་ཁོ་རང་ཐུང་མཐའ་རེད་དེ་རེད། དབྱངས་རེ་རེ་རེ་ནི་ཐུང་མཐའ་རེད་དེ། དེ་ཡིན་པ་སོང་ཙང་གཉིས་ཀ་ལོ་ཐུང་མཐའ་ཡིན་པའི་ཆ་ནས་ཝར་ཎ་ཆགས་བསྡད་ཀྱི་ཡོད་རེད། དྷྭ་ནི་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་། སྒྲ་གཅིག་ཆ་ཚང་འབོད་དགོས་བྱུང་སོང་ན། གསལ་བྱེད་ལ་འབོད་ཐུབ་ཀྱི་མེད། དབྱངས་ལ་འབོད་ཐུབ་ཀྱི་ཡོད་ཟེར། ད་ཁོ་རང་གི་དྲི་བ་འདི་དངོས་གནས་དེ་ག་རེ་ལབ་ཡོད་ན། ད་འདི་ལེགས་སྦྱར་གྱི་དབང་དུ་བྱས་པ་རེད། ང་ཚོ་བོད་སྐད་ནང་ལ་དབྱངས་དང་གསལ་བྱེད་འགྲེལ་བཤད་རྒྱག་པའི་སྐབས་སུ། ཨ་ནི་གསལ་བྱེད་རང་མཚན་པའི་ཐོག་ནས་སྒྲ་ཐོན་ཐུབ་ཀྱི་མ་རེད། འདི་ལབ་ན་འགྲིག་གི་མ་རེད། འདི་ཐོན་ཐུབ་ཀྱི་རེད། དབྱངས་ལ་ད་ཐོན་ཐུབ་ཐུབ་པ་བྱས་འདི་ཡིན་ས་རེད། ད་འདི་ལ་ཨ་ནི་ངས་ལན་འདི་ག་རེ་ཞུས་པ་ཡིན་ན། ཡང་ན་གསལ་བཤད་འདི་ག་རེ་ཞུས་པ་ཡིན་ན། དེ་རིང་ང་ཚོས་དབྱངས་དང་གསལ་བྱེད་ལབ་པའི་སྐབས་སུ། སྐད་ཡིག་བྱེ་བྲག་པ་ཅིག་ལ་བསམ་བློ་བཏང་དགོས་ཡོད་མ་རེད་དྲན་དགོས། དབྱངས་དང་གསལ་བྱེད་ཟེར་མཁན་འདི་ང་རོ་ཅིག་རེད་དེ་རེད། འདི་བོད་པའི་དོན་ནས་ང་རོ་ཅིག་རེད་དེ་རེད། རྒྱ་གར་གྱིས་འདོན་པ་ཡིན་ནའི་ང་རོ་ཅིག་རེད་དེ་ཡོད་རེད། མགོ་སེར་ཅིག་འདོན་པ་ཡིན་ནའི། དེ་གང་དབྱངས་ཡིན་པ་དེ་དབྱངས་རེད། བོད་པའི་དབྱངས་དང་རྒྱ་གར་དབྱངས་ལབ་ཡ་ཡོད་མ་རེད། གང་གསལ་བྱེད་ཡིན་པ་དེ་གསལ་བྱེད་རང་རེད་དེ་རེད། བོད་པའི་གསལ་བྱེད་དང་རྒྱ་གར་གསལ་བྱེད་ལབ་ཡ་ཡོད་མ་རེད། ཡིན་ན་ཡང་། གྲངས་མང་ཉུང་གི་དབང་དུ་བྱས་ནས་གསལ་བྱེད་ཀྱི་སྒྲ་ཁ་ཤས་སྐད་ཡིག་གཅིག་ལ་ཡོད་པ་ཅིག་སྐད་ཡིག་གཅིག་ལ་མེད་པ་དེ་འདྲ་ཡོད་རེད། དཔེར་ན་རང་རེའི་གི་ཞ་ལྟ་བུ་ཡིན་ན། ང་ཚོ་བོད་པས་འདོན་ཐུབ་ཀྱི་ཡོད་རེད། ང་ཚོ་ལ་དགོས་མཁོ་ཡོད་རེད། དེ་ལེགས་སྦྱར་ནང་ལ་ཡོད་མ་རེད། ཨིན་ཇི་ནང་ལ་ཡོད་མ་རེད། ཡིན་ན་ཡང་གསལ་བྱེད་དང་དབྱངས་ཁོ་རང་ངོས་འཛིན་བྱེད་པའི་སྐབས་སུ། གལ་ཏེ་མེད་པ་ཡིན་ན་སྣོན་པ་རྒྱག་ཡ་རེད་མ་གཏོགས་ཅིག་གིས། སྐད་ཡིག་རྒྱུ་མཚན་ལ་བརྟེན་ནས་གསལ་བྱེད་འགྱུར་འགྲོ་ཡ་དེ་འདྲས་ད་འདི་ཕལ་ཆེར་ཡོད་མ་རེད་དྲན་དགོས་རེད། དེ་ཡིན་པ་སོང་ཙང་གསལ་བྱེད་གསལ་བྱེད་རེད་དེ་རེད། དེང་སང་མཚམས་མཚམས་གསུང་གི་འདུག་བ། བརྡ་སྤྲོད་བཤད་པའི་སྐབས་སུ་ལ་ཡུ་ནི་ཝར་སལ་གྷ་ར་མར་ཟེར་བྱས། ཡུ་ནི་ཝར་སལ་གྷ་ར་མར་ལབ་པའི་སྐབས་སུ་ལ་ཚིག་གྲུབ་བཟོས་ཚར་ནས་ཀོན་སི་ཊྲག་ཤན་ཚར་ཚར་བའི་རྗེས་ལ་ཡུ་ནི་ཝར་སལ་ཆགས་ཡ་ཡོད་མ་རེད། དེ་སྐད་ཡིག་བྱེ་བྲག་པ་གཅིག་གི་འགྲོ་སྟངས་ནང་བཞིན་བྱེད་དགོས་རེད། ད་དབྱངས་དང་གསལ་བྱེད་ཟེར་འདྲ་པོ་དེ་འདྲས་དང་། དེ་ནས་དབྱངས་དང་གསལ་བྱེད་འདི་གི་སྐྱེ་གནས་ག་རེ་ཟེར་ཚང་མ་ལོ་དེ་ལུང་པ་རེ་ལོགས་ཀ་སྐད་ཡོད་མ་རེད། དཔེར་ན་ཀ་དེ་ང་ཚོའི་མགྲིན་པ་རེད་ལབ་རེད་བ། ལེགས་སྦྱར་ནང་ལ་མགྲིན་པ་རེད་གསུང་གི་ཡོད་ར། འཛམ་བུ་གླིང་སྐད་ཡིག་སུ་འདྲ་ཅིག་ནང་པ་ཡིན་ནའི་གལ་སྲིད་ཀ་ཁ་ག་ང་ལབ་དགོས་བྱུང་སོང་ན་སྐྱེ་གནས་མགྲིན་པ་རེད་ལབ་མ་གཏོགས་ང་ཚོ་བོད་པའི་སྐད་མགྲིན་པ་རེད། གཞན་ཡང་མགྲིན་པ་མ་ཡིན་གྱི་སྐྱེ་གནས་ཅིག་ཐོན་གྱི་ཡོད་རེད། དེ་འདྲའི་ལབ་ཡས་མེད་པ་ནང་བཞིན། དབྱངས་དང་གསལ་བྱེད་ཟེར་མཁན་འདི་ཨ་ནི་ལེགས་སྦྱར་གྱི་ཡིན་ནའི་ཁྱད་པར་ཡོད་མ་རེད། བོད་སྐད་ཡིན་ནའི་ཁྱད་པར་ཡོད་མ་རེད། ད་འདི་ཚིག་གྲུབ་ནང་སླེབས་ཚར་བའི་གནས་སྐབས་སུ་ཕྲད་དང་རྣམ་དབྱེ་གི་ཐོག་ནས་ལོགས་ཀ་ལོགས་ཀ་ལོགས་ཀ་ཆགས་འགྲོ་གི་རེད། བྱས་ཙང་དབྱངས་རང་མཚན་པ་དང་། གསལ་བྱེད་རང་མཚན་པ་ངོས་འཛིན་བྱེད་པའི་སྐབས་སུ་ལ་ཐུན་མོང་ཡིན་དགོས་ཀྱི་རེད་དྲན་རོགས། ད་འདི་ག་ཚང་མ་ལ་ཐུག་ས་རེད་བ། ག་པར་ཐུག་ཡོད་རེད་ལབ་ཡིན་ན། དབྱངས་བཞི་ཡོད་རེད། དབྱངས་ལྔ་ཡོད་རེད། དྲི་བ་དེ་ལ་ཐུག་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་ཀྱི་བརྡ་སྤྲོད་དབང་དུ་བྱས་པ་ཡིན་ན། ཁ་ཤས་ཀྱིས་དབྱངས་ལྔ་ཡོད་རེད་གསུང་གི་ཡོད་རེད། ཁ་ཤས་དབྱངས་བཞི་ཡོད་རེད་གསུང་གི་ཡོད་རེད། དབྱངས་བཞི་ཡོད་རེད་གསུང་གི་འདུག་ཟེར་གི། དབྱངས་དེ་ཡ། ཨ་དེ་དབྱངས་མ་རེད་གསུང་གི་ཡོད་ཀྱི་རེད་བ། ད་ང་ཚོ་ཐུག་ས་འདྲ་པོ་དེ་གཅིག་ག་རེ་བལྟ་དགོས་རེད་ལབ་ཡོད་ན། འབྱུང་ཁུངས་དེ་ལ་བལྟ་དགོས་ཀྱི་རེད། གཅིག་ག་རེ་བལྟ་དགོས་རེད་ཟེར་ན། སྒྲ་ཁོ་རང་གི་དངོས་ཡོད་གནས་ཚུལ་ལ་བལྟ་དགོས་ཀྱི་རེད། འབྱུང་ཁུངས་ཀྱི་དབང་དུ་བྱས་པ་ཡིན་ན་ང་ཚོ་ཡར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 ་གཏུགས་པ་ཡིན་ན། ཐོན་མི་སམ་བྷོ་ཊ་གི་རྩ་བའི་ནང་གི་དགོངས་པ་འདི་ཨ་ནི་དབྱངས་ལྔ་ལ་བབས་ཀྱི་འདུག་དབྱངས་བཞི་ལ་བབས་ཀྱི་འདུག་འདི་ལ་བལྟ་དགོས་ཀྱི་ཡོད་རེད། ཨ་ནི་གལ་སྲིད་དབྱངས་ལྔ་ལ་བབས་ཀྱི་འདུག་ན། ཨ་ནི་ཨ་དེ་དབྱངས་རེད་ལབ་ཀྱི་ཡོད་རེད། ཨ་དབྱངས་ཡིན་ན་ ཨ་ནི་འདི་ལ་ཡང་བསྐྱར་ཨ་ནི་གསལ་བྱེད་ནང་བཞག་དགོས་པ་ལ་རྒྱུ་མཚན་ཡོད་རེད་མ་གཏོགས་ཅིག་གི་རྒྱུ་མཚན་མེད་པ་འདི་འདྲ་གང་ཡང་མ་རེད། ཨ་གསལ་བྱེད་གོང་དུ་བཞག་པའི་རྒྱུ་མཚན་ལ་བརྟེན་ནས་ཨ་དབྱངས་མ་རེད་ལབ་པ་ཡིན་ན། འདི་འདྲ་འགྲིག་ཡས་སྐོར་ཡོད་མ་རེད། ལྷག་པར་དུ་ཨ་གཉིས་ཀ་ཡིན་པ་འདི་འདྲ་ད་དངོས་པོ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཡིན་པ་སོང་ཙང་ལྔ། ཐུ་མི་སམ་བྷོ་ཊའི་གི་དབྱངས་ལྔ་ཡོད་རེད་གསུངས་ཡོད་རེད། བཞི་ཡོད་རེད་གསུངས་ལབ་པའི་སྐབས་སུ་ངས་བྱས་པ་ཡིན་ན་ཐུ་མི་གི་དབྱངས་ལྔ་གསུངས་ཡོད་རེད་གསུངས། འོ་ན་དབྱངས་བཞི་ཡོངས་གྲགས་ག་རེ་བྱས་ནས་ཆགས་རེད་གསུངས་པ་ཡིན་ན། ཕལ་ཆེར་དབྱངས་ཟེར་ཅིག་དང་ཕྱི་མོ་ཟེར་ཅིག་གཉིས་ཡོད་རེད། འདི་གཉིས་ཀྱི་ཁྱད་པར་འདི་ང་ཚོ་ཡག་པོ་ཞིག་མ་ཤེས་བྱས། ཨ་ནི་ཨ་དབྱངས་རེད་ལབ་པའི་སྐབས་སུ་ཁས་ལེན་བྱེད་མ་ཐུབ་པའི་རྒྱུ་མཚན་ཐུག་ས་འདི་ལ་ཐུག་ཡོད་རེད་དྲན་འདུག་དབྱངས་དང་ཕྱི་མོ་གཉིས་ཀྱི་ཁྱད་པར་དེ་ཡག་པོ་ཞིག་ཤེས་སོང་ན་ཏན་ཏན་གསལ་པོ་ཆགས་ཀྱི་རེད་དྲན་གྱི་འདུག་ཕྱི་མོ་ཚང་མ་ལོ་དོན་དུ་དབྱངས་རེད་དེ་ཡོད་རེད། ཡིན་ན་ཡང་ཕྱི་མོ་འདི་གི་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ཡིན་ན། གསལ་བྱེད་དང་སྦྱར་བའི་སྐབས་སུ་མཐོང་ཡ་ཡོད་རེད་དབྱངས་དེ། དབྱངས་ཁོ་ན་ག་འདྲ་ཡོད་རེད་ལབ་ཡིན་ན་ཕྱི་མོ་མེད་མཁན་དབྱངས་ཡོད་རེད། འདི་མཐོང་ཡ་ཡོད་མ་རེད། བྱས་ཙང་ཨི་དང་ཨུ་དང་ཨེ་དང་ཨོ་འདི་ང་ཚོ་བོད་པའི་དབྱངས་བཞི་བཞག་གི་རེད་བ། འདི་ཕྱི་མོ་དང་བཅས་པའི་དབྱངས་རེད། ཕྱི་མོ་དང་བཅས་པའི་དབྱངས་ཡིན་པ་སོང་ཙང་ཨ་ནི་གསལ་བྱེད་ལ་ཞུགས་པའི་སྐབས་སུ་ལ། གི་གུ་མཐོང་ཡ་ཡོད་རེད། ཞབས་ཀྱུ་མཐོང་ཡ་ཡོད་རེད། འགྲེང་བུ་མཐོང་ཡ་ཡོད་རེད། ན་རོ་མཐོང་ཡ་ཡོད་རེད། དབྱངས་བཞི་རེད། བློ་བདེ་པོ་ཡོད་རེད། ད་ཀ་ལ་དབྱངས་ཞུགས་པའི་སྐབས་སུ། དབྱངས་ཨ་ཞུགས་པའི་སྐབས་སུ་ཕྱི་མོ་ཡོད་མ་རེད། ཕལ་ཆེར་དབྱངས་འདི་གསལ་བྱེད་ཀྱི་ངོ་བོར་གྱུར་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། ཕྱི་མོ་མེད་པའི་སྐབས་སུ་ལ་དབྱངས་འདི་མཐོང་ཡ་ཡོད་མ་རེད་བ། མཐོང་ཡ་མེད་པའི་སྐབས་སུ་ལ་ཕལ་ཆེར་དབྱངས་ཨ་མ་རེད་གསུང་ཡ་འདི་ཕྱི་མོ་མེད་པའི་རྒྱུ་མཚན་དུ་བྱས་བྱས་འདི་འདྲའི་གསུང་རྒྱུན་ཅིག་ཆགས་མེད་ན་དྲན་གྱི་ཡོད་རེད། ཐུ་མི་སམ་བྷོ་ཊའི་དབང་དུ་བྱས་པ་ཡིན་ན། ངའི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་དབྱངས་ལྔ་གསུངས་ཡོད་རེད། ག་པར་གསུངས་ཡོད་རེད་ལབ་པ་ཡིན་ན། རྟགས་འཇུག་གི་རྩ་བའི་ནང་གསུངས་ཡོད་རེད་བ། ཕལ་ཆེར་ཚིག་ཏག་ཏག་ཡིན་མིན་མི་ཤེས་ཏེ། གང་ལྟར་མོ་ཡི་དབྱངས་དང་མི་ལྡན་ན། ཕོ་ཡི་གསལ་བྱེད་བརྗོད་མི་ནུས་ཟེར། སྐད་ཆ་དེ་གི་དོན་དག་ངོ་མ་ག་རེ་གསུང་དགོས་རེད་ལབ་པ་ཡིན་ན། གསལ་བྱེད་དེ་གི་དེ་ལ་དབྱངས་མ་ཞུགས་པ་ཡིན་ན། ཨ་ནི་སྒྲ་ཆ་ཚང་འདོན་གྱི་མ་རེད་ཟེར་དགོས་རེད། དེ་འདོན་གྱི་མེད་ན། ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ལ་བཟོད་པ་ཡོད་མ་རེད། མཐོང་ཡ་ཡོད་རེད་བ། གང་ཡིན་ཟེར་ན་དབྱངས་ཡིན་པ་གང་ཞིག་ལ་ཕྱི་མོ་ཡིན་པ་རེད། དབྱངས་ཡིན་པ་གང་ཞིག་ལ་ཕྱི་མོ་མེད་པ་དེ་ག་རེ་ཟེར་ན་ཨ་དེ་རེད་དེ་རེད་བ། དེ་ཡིན་པ་སོང་ཙང་རང་རེ་བོད་ཀྱི་སྐད་ཡིག་ནང་ལ་བརྡ་སྤྲོད་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་དབྱངས་སྲོག་ཞུགས་རྣམ་གཞག་ཡོད་རེད་ཡོད་མ་རེད་ལབ་ཡིན་ན་ཡོད་མ་རེད་ལབ་ཆོག་གི་རེད། དེ་མིན་སྲོག་ཞུགས་ཡོད་མ་རེད་ལབ་ཡིན་ན། ཨ་ནི་གསལ་བྱེད་ལ་དབྱངས་ཞུགས་ཡས་མེད་ལབ་པ་དང་དོན་དག་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངའི་བསམ་ཚུལ་བཤད་པ་ཡིན་ན། ད་ལྟ་ཨ་ནི་སྐད་ཡིག་གཉིས་ཀྱི་དབྱངས་དང་གསལ་བྱེད་འགྲེལ་བཤད་རྒྱག་པའི་སྐབས་སུ་ལ། འགྲེལ་བཤད་གཅིག་པ་རེད། དོན་དག་གཅིག་པ་རེད་མ་གཏོགས་མི་འདྲ་བ་དེ་འདྲས་ཕལ་ཆེར་ཡོང་དགོས་ཀྱི་མ་རེད་དྲན་གྱི་འདུག་དེ་འདྲས་ཅིག་ཞུ་ན་དྲན་སོང་། སྤྱིར་བཏང་ནས་འཛམ་བུ་གླིང་ནང་ལ་སྐད་ཆ་མང་པོ་ཅིག་དངོས་ཡོད་གནས་ཚུལ་མིན་ན་ཡང་། ཨ་ནི་ཡང་ཡོངས་གྲགས་ཞེ་པོ་ཆགས་ཚར་བའི་སྐབས་སུ། འདི་འདྲ་མ་རེད་ཟེར་དགག་པ་ད་རྒྱག་དགོས་ཡ་དེ་ནི་གལ་ཡོད་མ་རེད། ད་ཡིན་ནའི། དེ་འདྲའི་གི་བརྩམས་ཆོས་ཀྱི་ནང་ལ་བགྲོ་གླེང་བྱེད་པའི་སྐབས་སུ་ལ། ཡང་འདི་འདྲ་བཤད་པ་ཡིན་ནའི། ཁོ་རང་ཅིག་དགོས་མཁོ་ཅིག་ཡོད་ཀྱི་རེད་བསམ་བྱས། ཨ་ནི་དབྱངས་ལྔ་དང་བཞི་གི་སྐད་ཆ་དེ་འདྲ་ཡོང་གི་རེད་བ། དཔེར་ན་རྒྱ་གར་ལ་བསམ་བཏང་མཁན་ཡིན་ན། ཚང་མས་ཡོངས་གྲགས་མ་ཧཱ་བྷ་ར་ཏ་ནང་། པཱཉྩ་པཱཎྜ་ལབ་རེད་བ། རྒྱ་གར་སུ་ལ་སྐད་ཆ་དྲིས་པ་ཡིན་ནའི། ཨ་ནི་པཱཎྜ་པུ་ཏྲ་ག་ཚོད་ཡོད་རེད་ཟེར་ན་ལྔ་ཡོད་རེད་ཟེར་གྱི་རེད། ཚང་མས་ཧ་གོ་གི་ཡོད་རེད། དྲུག་ཡོད་རེད། ཀརྣ་པཱཎྜ་པུ་ཏྲ་རེད། ཡིན་ནའི་ཁོ་ད་ག་རེ་ཟེར། དེང་སང་བསམ་བཏང་མཁན་ཡིན་ན། ཀུན་ཏི་ཆང་ས་མ་བརྒྱབ་པའི་སྔོན་ལ་སྐྱེས་ཡིན་པ་སོང་ཙང་། འཇིག་རྟེན་ནང་ལ་ཡོངས་གྲགས་ཀུན་ཏི་གི་བུ་ཡིན་པ་གྲངས་ཀ་རྒྱག་གི་ཡོད་མ་རེད། དྲུག་ཡོད་རེད་དེ། ཚང་མས་ལྔ་ཡོད་རེད་ཟེར་གྱི་རེད། ལྔ་ཡོད་རེད་ལབ་པའི་སྐབས་སུ། ཨ་ནི་ ཀརྣ་པཎྜི་སྤུ་གུ་མ་རེད་པས་ཟེར་ན་རེད་ཟེར་གྱི་རེད། དེ་ནང་བཞིན་ང་ཚོ་དབྱངས་བཞི་རེད་ལབ་ཡིན་ན་སྐྱོན་གང་ཡང་ཡོད་མ་རེད། ཡོངས་གྲགས་ཆགས་ཚར་བ་རེད། ཡིན་ནའི་ང་ཚོ་ཉམས་ཞིབ་བྱེད་པའི་སྐབས་སུ་མཛུབ་གུ་བཙུགས་ག་ཕྱིན་སོང་ན། དབྱངས་ལྔ་རེད་ལབ་པ་ཡིན་ན་དོན་དང་མཐུན་པ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་དང་ད་ལྟ་དྲི་བ་འདི་གཉིས་འབྲེལ་བ་ག་རེ་ཡོད་ལབ་པ་ཡིན་ན། དབྱངས་དང་གསལ་བྱེད་ལབ་པའི་སྐབས་སུ་ལ། ཨ་ནི་གཅིག་གསལ་བྱེད་ཡིན་ན་གཅིག་དབྱངས་ཡིན་ན། དབྱངས་ཞུགས་མ་ཞུགས་ཟེར་ཡས་འདི་སྐད་ཡིག་རྒྱུ་མཚན་དུ་བྱས་ཁྱད་པར་ཁྱོན་ནས་འགྲོ་གི་མ་རེད། སྒྲ་སྦྱོར་གྱི་སྐད་ཡིག་ཚང་མ་ལོ་ལ་དབྱངས་གསལ་སྐད་ཆ་བཤད་པའི་སྐབས་སུ་ད་ག་རང་ཡོང་གི་རེད་མ་གཏོགས། གཅིག་གིས་སྐད་ཡིག་རྒྱུ་མཚན་དུ་བྱས་བྱས་དབྱངས་གསལ་གཉིས་ལ་ངོ་བོ་མི་འདྲ་བ་དེ་འདྲས་ཕལ་ཆེར་ཡོང་ཐུབ་ཀྱི་མ་རེད་དྲན་གྱི་འདུག་ད་འདི་སྒྲ་རིག་པའི་དབང་དུ་བྱས་ན་ཕལ་ཆེར་འགྲེལ་བཤད་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། ལགས་སོ། ཐུགས་རྗེ་གནང་། སང་ངས་དམིགས་བསལ་བདམས་བྱས་ནས་ཤོད་ཤེས་ཡག་གི་མིན་ཏེ། ད་དུས་ཚོད་སོང་ནས་ཆུ་ཚོད་ཕྱེད་ཀ་ཅིག་ལྷག་ཙམ་འགྲོ་ས་འདུག་དེ་ཞིག་ངས་མང་པོ་ཤོད་གི་མེད། དེ་ནས་གསུང་བཤད་གནང་མཁན་མཁས་དབང་རྣམ་པ་ཚོ་གིས་ད་གསུང་བཤད་རྒྱ་ཆེ་ལ་གཏིང་ཟབ་པ་ངོ་མཚར་ཆེ་བ། ད་ནི་ཏོག་ཙམ་གསན་ཡ་ཡོད་ན་བསམ་འདྲ་པོ་དེ་འདྲ་གནང་སོང་། དེ་ནས་དྲི་བ་གནང་མཁན་ཚོ་ཡིན་ན་ཡང་དྲི་བ་ཁ་གསལ་བ་གོ་བདེ་བ་གནད་ལ་འཁེལ་བ་དེ་འདྲ་གནང་སོང་། དེ་ནས་གསུང་བཤད་གནང་མཁན་དང་དྲི་བ་གནང་མཁན་ཚང་མ་དང་དེ་ཚོགས་ཞུགས་པ་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ།